མཁྱེན་གྱི་ད་རྣམ་པ་ཚོ། དེ་ཡིན་ན་ག་རེ་བྱས་ནས་མིང་ཐོ་གསར་བ་ནང་ལ་མིང་ཐོ་གསར་བ་ནང་ལ་ཡ་ཐོ་གཞུང་གསར་བ་ནང་ལོགས་ལ་མི་དེའི་མིང་མེད་པའི་རྒྱུ་མཚན་དུ་བཟུང་བྱས་ཁོ་ལ་ཐོབ་ཐང་བཅད་ཀྱི་ཡོད་རེད། དྲི་བ་འདི་རེད་ད། དེ་བཅད་དེ་ག་བ་ན་ཡོད་མ་རེད་རོ། ད་དེ་སྤེན་པ་ཚེ་རིང་གསར་བ་ཅིག་བཟོས་སོང་། གསར་བ་ཅིག་བཟོས་སྤྱི་ཚོགས་ལ་འཁྲུག་མ་བཅུག་འཁྲུག་བཅུག་རོ། ད་གྲོས་ཚོགས་ནང་ཁ་སང་སྤྱི་འཐུས་ཚོ་གིས་དྲི་བ་བཏང་ཡོང་དུས་ཨ་ནི་ག་རེ་ལབ་ཀྱི་འདུག་ངས་ཙེ་ང་རང་སྒེར་གྱི་བསམ་ཚུལ་ཡིན་ཟེར་གཅིག་ཨ་ནི་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ལབ་དུས་དེ་བདེན་པ་རེད། འོས་ཤོག་བླུག་ཡས་ཐོབ་ཐང་འཕྲོག་ཡས་སུ་གང་ལ་དབང་ཆ་ཡོད་མ་རེད་ཅེས་ཁོ་རང་གིས་གསལ་པོ་བཤད་སོང་། འདི་ངས་རྣམ་པ་ད་ཡིན་ན་རྣམ་པ་ཚོ་གི་མིང་ཐོ་གྲངས་བཤེར་ནང་ལ་ཡ། མི་འབོར་གྲངས་བཤེར་ནང་ལ་མིང་ཐོ་སྤྲད་ཚར་བ་དེ་ཚར་བ་རེད། ཡིན་ན་ཚར་མེད་སྐྱོ་ཡིན་པ་ཡིན་ན་རྣམ་པ་ཚོ་དེ་ཐོབ་ཐང་འཕྲོག་གོ་རྒྱབ་གཉེར་འཕྲོག་གོ་ལབ་ཡས་དེ་ཚོ་རྣམ་པ་ཚོ་རྫུན་མ་རེད་ཟེར་ངས་དེ་ཞུ་ཡིན། དེ་ནས་སྤེན་པ་ཚེ་རིང་ཁོ་རང་གིས་ད་གང་ལྟར་ཁ་རྒྱག་པ་ཞེ་པོ་བྱས་འདི་ཚང་མ་སྦོ་ལུག་གཅིག་འདི་རེད། གཅིག་འདི་སྦོ་ལུག་སོང་། དེ་ཡི་ད་ནང་སྲིད་དང་འབྲེལ་བའི་ཐོག་ནས་མི་འབོར་གྲངས་བཤེར་གྱི་སྐད་ཆ་འདི་མང་པོ་ཅིག་གིས་ཡང་ཉན་འདོད་ཡོད་རེད་བ། ག་རེ་ཆགས་ཡིན་ན་ག་རེ་ཆགས་ཡིན་ན་བསམ་བྱས་གཅིག་འདིར། ད་གཅིག་འདི་ངས་ག་རེ་བཤད་དགོས་བསམ་སོང་ན་ང་ཚོ་ཕྱི་དྲིལ་དང་འབྲེལ་བའི་ཐོག་ནས་ར། ཕྱི་དྲིལ་ལས་ཁུངས་དང་དཔེར་ན་ད་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་རེད། ཕྱི་དྲིལ་དང་འབྲེལ་བའི་དོན་དག་གཉིས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། གཅིག་འདི་ད་རྡོ་རྗེ་ཚེ་བརྟན་ལགས་ཀྱིས་དྲི་བ་ཅིག་བཏང་སོང་ར། རྡོ་རྗེ་ཚེ་བརྟན་ལགས་ཀྱིས་དྲི་བ་བཏང་། གཅིག་དེ་ལ་ད་ལྟ་མདོ་སྟོད་སྤྱི་འཐུས་དབང་འདུས་ལགས་དང་བློ་བཟང་དཔལ་ལྡན་ལགས་ཀྱིས་གོ་བློ་བཟང་དཔལ་ལྡན་ལགས་ཀྱིས་དྲི་བ་ཞིག་བཏང་སོང་། དཔེར་ན་མདོ་སྟོད་སྤྱི་འཐུས་ད་ལྟ་འདི་ག་ས་རྡོ་རྗེ་ཚེ་བརྟན་ལགས་འདི་གསུངས་སོང་། སྤེན་པ་ཚེ་རིང་ཁ་སང་ཉི་མ་ཨ་རི་ལ་ཕེབས་པའི་སྐབས་སུ་ད་ང་ཚོ་ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་རེད་སྐད་ཆ་དེ་བཤད་རོགས། སྐད་ཆ་དེ་བཤད། དེ་སྐད་ཆ་དེ་སྤྱི་ཚོགས་ནང་ལ་ཁྱབ་དང་མ་ཁྱབ་ཁྱབ་རེད། ད་ཞེ་པོ་ཅིག་ཤུགས་ཆེན་པོ་ཁྱབ་ཡོད་རེད། སྐད་ཆ་དེ་ཁྱབ་ནས་ད་གྱོང་ག་རེ་རག་ཡོད་མེད་ཟེར་དེ་རྡོ་རྗེ་ཚེ་བརྟན་གྱིས་གསུངས་སོང་། རྡོ་རྗེ་ཚེ་བརྟན་ག་རེ་གསུངས་སོང་ཞུས་པ་ཡིན་ན། དེ་ལ་བརྟེན་ནས་ག་རེ་བྱུང་བར་བྱུང་དེའི་སྐབས་སུ་དེའི་ད་ཟླ་བ་ཁ་ཤས་རྗེས་ལ་ཡ། ཨ་མི་རི་ཀའི་གྲོས་ཚོགས་ནང་ལ་ཡ་བོད་དེ་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་ཆ་ཤས་མ་རེད་ཟེར་གྱི་ད་ཁོང་ཚོ་ཉན་ཞིབ་འདྲ་བོ་ཞིག་ཚོགས་འདུག་ཉན་ཞིབ་འདྲ་བོ་ཚོགས་པའི་སྐད་ཆ་དེ། ད་དེ་ང་ཚོ་སྤྱི་ཚོགས་ནང་སྐད་ཆ་དེ་ཁྱབ་ཡོད་མ་རེད། ད་གང་ལྟར་ར། དེ་གལ་ཆེན་པོ་རེད། སྐད་ཆ་དེ་གལ་ཆེན་པོ་རེད། ཡིན་པ་ཡིན་ན་སྐད་ཆ་དེ་སྤྱི་ཚོགས་ནང་ཁྱབ་ཡོད་ཁྲམ་ཡོད་མ་རེད་ད། ད་སྐད་ཆ་དེ་སྤྱི་ཚོགས་ནང་ག་རེ་བྱས་ནས་ཁྲམ་ཡོད་མ་རེད་ཟེར་དུས། སྤྱི་ཚོགས་ག་བ་ལ་མགོ་འཁོར་བསྡད་ཡོད་ལབ་ན། སྤེན་པ་ཚེ་རིང་གིས་ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་ལབ་སོང་ལ་སྐད་ཆ་དེ་ལ་མགོ་འཁོར་བསྡད་ཡོད་རེད་ད། ཚང་མ་དེ་རེད་ད། ད་རིགས་གཅིག་གིས་དེ་འགྲིག་གི་འདུག་ལབ་པ། རིགས་གཅིག་གིས་དེ་འགྲིག་གི། དཔེར་ན་ང་དང་ངའི་བཟོ་འདྲ་བ་ཡིན་ན་འགན་འཁྱེར་བའི་ཐོག་ནས་སོ་སོ་གི་གདོང་པ་བསྟན་པའི་ཐོག་ནས་རོ། དེ་འགྲིག་གི་མི་འདུག་ཅེས་བཤད་བསྡད་མཁན་དེ་འདྲ་རེད། ད་རིགས་གཅིག་གིས་སྤེན་པ་ཚེ་རིང་གི་ཕྱོགས་སུ་བཟུང་བྱས་ད་དེ་ཞེ་པོ་རེད་ལབ་གོ། དེ་ལབ་མ་ཚད་ནི་འདི་གི་རྒྱབ་རྟགས་ལ་ཡ་ཨ་མི་རི་ཀ་གི་བོད་དེ་ལོ་རྒྱུས་ཀྱི་ཐོག་ཨ་མི་རི་ཀ་གི་Tibet as part of China ལབ་གོ་གཅིག་ང་རང་ཚོ་ད་ཕྱི་རྒྱལ་ཁག་ལ་ང་ཚོ་ལག་ཁྱེར་བྱོས་ར་འདི་སྒང་ལ་ནི་ང་ཚོ་མིང་ལ་China བྲིས་ཤིག་མ་གཞི་Tibetan བྲིས་མི་འདུག་ཟེར་མཁན་དེ་འདྲ་བྱུང་རེད། ཨ་ནི་ཁ་སང་གྲོས་ཚོགས་ནང་ལ་ཆ་མཚོན་པ་ཡིན་ན་བཀུར་འོས་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། ད་མི་འགྱུར་རྡོ་རྗེ་ལགས་འགྲོ་ན་དངོས་གནས་བོད་མི་སྒྲིག་འཛུགས་ནང་ལས་ཀ་མང་པོ་བྱས་ཡོད། ད་ཡང་ཞབས་ཕྱི་དེ་འདྲ་ལས་ཀ་མེད་ད་གླ་ཆ་ཟ་གོ་ར། གླ་ཆ་ཟ་ན་ཞབས་ཕྱི་ལབ་ན་ཚིག་དེ་ཏག་ཏག་བསྡད་ཀྱི་མི་འདུག་སོང་ཙང་། ལས་ཀ་མང་པོ་བྱས་རེད། ལས་ཀ་མང་པོ་བྱེད་མཁན་མི་གཅིག་ཡིན་ན་ཁ་སང་ག་རེ་གསུངས་སོང་། ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་མ་ཡིན་ན་བླ་ཆེན་རྣམ་པ་ཚོ་བོད་ལ་ག་འདྲ་ཕེབས་དགོས་རེད་དེ་འདྲ་གསུངས་བསྡད་ཀྱི་འདུག་ཟེར་འདི་སོང་ཙང་ད་སྐད་ཆ་འདི་སྤྱི་ཚོགས་ནང་འགྲོ་དང་མ་འགྲོ་འགྲོ་ཡོང་དུས་ཨ་ནི། ལོ་རྒྱུས་ཀྱི་ཐོག་བོད་རྒྱ་ནག་ཆ་ཤས་མ་རེད་ཟེར་ཨ་རི་གྲོས་ཚོགས་ནང་བཤད་པའི་སྐད་ཆ་འདི་སྤྱི་ཚོགས་ནང་ཁྲམ་ཐུབ་མ་སོང་། ད་ཁྲམ་ཐུབ་མ་སོང་ན་རྡོ་རྗེ་ཚེ་བརྟན་གྱིས་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོན་དག་འདི་ཚོ་ག་རེ་བཤད་དགོས་རེད་ཞུས་པ་ཡིན་ན། མཚམས་མཚམས་སྒང་ལ་བསྡད་མཁན་མི་ཚོས་ཀྱིས་སྤྱི་ཚོགས་ནང་ག་རེ་བཤད་དགོས་ཀྱི་ཡོད་མེད་ཚོ་གྲ་སྒྲིག་ཡག་པོ་མ་བྱས་པ་བྱས་ནི་ཁ་ནས་འདྲ་ད་ཁ་ནས་འདྲ་མི་འདྲ་ཐོན་བྱས་ནི་སྤྱི་ཚོགས་ནང་ལ་འགྲོ་དགོས་པའི་སྐད་ཆ་དེ་མ་འགྲོ། འགྲོ་མ་དགོས་པའི་སྐད་ཆ་ནང་སྤྱི་ཚོགས་ནང་འགྲོ་བྱས་སྤྱི་ཚོགས་ནང་གི་དུས་ཚོད་འཕྲོ་བརླག་བཏང་གི་འདུག་དེ་གསུངས་སོང་། དེ་གསུངས་དུས་ཨ་ནི་ནོར་འཛིན་སྒྲོལ་མ་ལགས་ཀྱིས་ཁས་ལེན་སོང་། ད་དེ་ནོར་འཛིན་སྒྲོལ་མ་གིས་ད་ཁ་ནས་ད་འདི་རེད་ལབ་མ་སོང་། དོན་གྱིས་ཁས་ལེན་སོང་། ནོར་འཛིན་སྒྲོལ་མ་ག་རེ་གསུངས་ན་ནི་དེ་བདེན་པ་རེད། དེ་བདེན་པ་རེད། ང་ཚོ་གི་ཐོག་ནས་མ་འོངས་པ་སྤྱི་ཚོགས་ནང་སྐད་ཆ་མ་བཤད་མཁན་ལ་ག་རེ་ག་རེ་གཟབ་གཟབ་བྱེད་ཀྱི་ཡིན་ནོར་འཛིན་སྒྲོལ་མ་དེ་གསུངས་སོང་། སོང་ཙང་། དེ་ཡང་ང་ཚོ་ནོར་འཛིན་སྒྲོལ་མ་ལ་ཡང་ང་ཚོ་ཚང་མ་གིས་ཐུགས་རྗེ་ཆེ་ཞུ་དགོས་རེད་བསམ། ཁ་སང་ནོར་འཁྲུལ་ངོས་ལེན་བྱས་བྱས། ད་འདི་ཅི་ད་ང་རྗེས་ཤིག་སོང་ཙང་། འོ་འདི་རྡོ་རྗེ་ཚེ་བརྟན་གྱིས་དཔེ་མི་སྲིད་ཡག་པོ་གསུངས་སོང་ར། སོང་ཙང་ངས་ནམ་རྒྱུན་ག་རེ་བཤད་དགོས་བྱུང་དེ་རྒྱ་གར་ནང་ལ་ཡོད་རེད། ཆབ་སྲིད་པ་གིས་ག་རེ་བྱེད་ཀྱི་ལབ་ན། ཆབ་སྲིད་པ་ད་སྡུག་ག་ཚོ་ག་རེ་བྱེད་ཀྱི་ལབ་ན། དཔེར་ན་ད་ལྟ་རྒྱ་གར་ད་མོ་དི་གཞུང་རེད། སྲིད་བློན་མོ་དི་གཞུང་རེད། ང་མོ་དི་གཞུང་ལ་སྡུག་ཅག་ཞེ་པོ་དེ་འདྲ་ལབ་ཡས་མཁན་ཡིན་པ་ཡིན་ན་ཡང་། རྒྱ་གར་ནང་ལ་ད་ལྟ་དཀའ་ལས་ག་རེ་ཡོད་ཟེར་ན་ཌོ་ལར་ད། རྒྱ་གར་པེ་ཤག་གི་འཛའ་ཐང་དེ་མར་ཆག་ཌོ་ལར་འཛའ་ཐང་ཞེ་པོ་འཕར་བསྡད་པ་རེད། རྒྱ་གར་ལ་རེད་བ། དཔེ་ཌོ་ལར་གཅིག་ལ་རྒྱ་གར་སྒོར་མོ་ཕལ་ཆེར་70་80་དེ་བ་ཞིག་ཕལ་ཆེར་སླེབས་ཡོད་བསམ། ཞེ་པོ་འཕར་བསྡད་ཡོད་རེད། དེ་ནས་སྣུམ་དེ་ཞེ་པོ་ཅིག་གོང་འཕར་བསྡད་ཡོད་རེད་རྒྱ་གར་ནང་ལ་རེད་བ། རྒྱ་གར་ནང་ལ་ད་ལས་མེད་ལ་ད་ལས་མེད་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ད་དེའི་རྐྱེན་བྱས་རྗེས། སྔོན་མ་མོ་དི་ཁོ་རང་ཡར་ཡོང་དུས་སྐབས་སུ་ག་རེ་ལབ་ལབ་ན་ད། ཌོ་ལར་གོང་བཅག་གི་ཡིན། སྣུམ་གོང་བཅག་གི་ཡིན། མང་པོ་ཅིག་ལ་སླེབས། ད་ཡིན་ནའི་ད་ལྟ་འཕར་བསྡད་ཡོད་རེད། ད་དེ་ཕར་དུས་ག་ལ་ཡི་ད་ཕྱོགས་འགལ་ཚོགས་པ་ལ་ར་ཀོང་གྷྲེ་སི་ལ་སོགས་པ་ཁོང་ཚོས་ཀྱི་འདི་གླེང་དགོས་ཡས་ཀྱི་ད་པེ་ཤག་རྫ་ཆ་དེ་ཚོ་ཡ་གླེང་ཐུབ་ཀྱི་མི་འདུག་སྤྱི་ཚོགས་ནང་ཡ་བླངས་ཐུབ་ཀྱི་མི་འདུག་སྐད་ཆ་དེ། ག་རེ་བྱས་བླངས་ཐུབ་ཀྱི་མ་ལབ་དུས་ག་ལ་ད་མོ་དི་གཞུང་གིས་ག་རེ་བྱེད་ཁོང་ཚོ་སྤྱང་པོ་ར་སྤྱང་། ཁོང་ཚོས་ཀྱི་སྤྱི་ཚོགས་ནང་ལ་བགྲོ་གླེང་འགྲོ་ཡས་ཀྱི་བརྗོད་བྱ་གཞན་པ་དེ་ནས་གཡུག་བཞག་གི་འདུག་དཔེར་ན་ལྷ་ཁང་དང་ཁ་ཆེ་ལྷ་ཁང་ཁ་ཆེ་གི་ད་ཕྱག་འཚལ་ཁང་དང་ཧིན་དུ་གི་ལྷ་ཁང་རྙོག་དྲ་དེ་འདྲ་བཟོས་འགྲོ་བསྡད་ཀྱི་འདུག་དཔེར་ན་ད་ལྟ་འདྲ་བོ་ཡིན་ན་ད་ཁ་སང་ཉེ་ཆར་རང་ཝཱ་ར་ཎ་སི་ལ་གྱཱན་ཝ་པི་གྱཱན་ཝ་པི་མ་སི་ཇིད་ལབ་བྱས་སྔོན་མ་སྔོན་མ་ཧིན་དུ་ལྷ་ཁང་རེད། རྗེས་སུ་ཁ་ཆེ་གི་དེ་མཆོད་ཁང་དེ་བརྒྱབ་ཤག་ལབ་བྱས་ད་ད་ལྟ་ཁ་མཆུ་ཅིག་འགྲོ་བསྡད་ཡོད་རེད། ད་དེ་ནས་ག་རེ་ད་ལྟ་ཡུ་པི་ཕྱོགས་དུ་མ་དྲ་སི་ལབ་ད་མ་དྲ་སི་ཁ་སང་མ་དྲ་སི་ལབ་ད་མ་དྲ་སི་མ་དྲ་སི་ལབ་གཙོ་བོ་ག་ལབ་ཟེར་ན་ཁ་ཆེ་གི་ཁོ་རང་ཚོ་གི་ད་ཁོ་རང་ཚོ་གི་ད་དཔེ་ཆ་ཡོད་ར། ཁོ་རང་ཁ་ཆེ་ཁོ་རང་ཚོ་དཔེ་ཆ་བསླབ་ས་དེ་འདྲ་གི་སློབ་གྲྭ་དེ་འདྲ་ཡོད་ར། ཁོ་རང་ཚོ་ཆོས་ཚོགས་འགྲོ་སོང་དང་འོ་དེ་ཚོ་ཚང་མ་ད་གྲངས་ཐོ་ཅིག་ལེན་དགོས་རྩིས་ད་སྤེན་པ་ཚེ་རིང་གི་མི་འབོར་གྲངས་བཤེར་གྲངས་བཤེར་བྱེད་དགོས་ལབ་ན་བགྲོ་གླེང་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་འདུག་སོང་ཙང་ད་དེ་འདྲའི་བགྲོ་གླེང་འགྲོ། ཨ་ནི་ཧིན་དུ་དང་ཁ་ཆེ་གི་བགྲོ་གླེང་དེ་ཤུགས་ཆེན་པོ་འགྲོ་དུས་སྐབས་ད་ཕ་གིའི་ཕར་ཕྱོགས་ལ་མོ་དི་གཞུང་གིས་སྣུམ་གོང་འཕར་ཤག་ལབ་ཡ་ད་ལས་མེད་མང་དུ་འགྲོ་ཤག་ལབ་ཡ་འདྲ་བོ་དེ་འདྲ་ཌོ་ལར་གོང་འཕར་ཤག་ལབ་རྒྱ་གར་པེ་ཤག་རྫ་ཆག་འདི་གནད་དོན་ཆོ་འདི་མ་ཁུམ་འགྲོ་གི་ད་འདི་མ་ཚར་བྱས་ཨ་གཞན་པ་དེ་ཡ་ཞེ་པོ་ཅིག་འགྲོ་བྱས་འདི་བྱེད་དུས་ཨ་ནི་མོ་དི་གཞུང་ལ་ཁེ་བཟང་རག་ག་ཟེར་ན་ད་ཁོ་ལ་ཁོ་རང་སྐྱོན་བརྗོད་ངོ་མ་བྱོས་ར་འདི་ལ་བཤད་མཁན་སུ་གང་རག་གོ་མ་རེད་ཡ། འདི་མ་ར་འོ་དེ་འདྲས་ཀྱི་ད་ཆབ་སྲིད་ནང་ལ་དེ་འདྲས་བྱེད་ཀྱི་ཡོད་རེད་ད་ཨ་རི་ད་ཨིང་ལན་རྒྱ་མི་ཚང་མ་དེ་འདྲས་རེད། ཨ་ནི་དཔེར་ན་རྒྱ་གར་འཛམ་བུ་གླིང་ཁ་ཤས་དེ་འདྲས་ཅིག་ད་འོས་བསྡུ་མ་སླེབས་ཟེར་བ་ཅིག་ཨ་ནི་དམག་རྒྱབ་ཀྱི་ད་ཁོ་རང་ཚོ་ཁ་གཏད་དགྲ་དེ་ལ་དམག་ཅིག་རྒྱབ་བྱས་དམག་ཁ་ཤས་རྒྱབ་པ་ལ་ད་མི་དེ་ཚང་དམག་དེ་ལ་མགོ་འཁོར། ཨ་ནི་སྤྱི་ཚོགས་ནང་ལ་ད་ང་ཚོའི་དཔོན་པོ་དེ་ཞེ་པོ་ཅིག་རེད་ཤག་ལབ་ལབ། དངོས་གནས་ཀྱི་དཔོན་པོ་གི་མ་འཇོན་པའི་གི་གནས་ཚུལ་ཅིག་འདི་སྤྱི་ཚོགས་ནང་གླེང་མ་ཐུབ་ཡ་དེ་འདྲ་བྱེད་ཀྱི་འདུག་སྤྱི་ཚོགས་ཀྱི་བགྲོ་གླེང་གི་ཁ་ཕྱོགས་བསྒྱུར་གྱི་འདུག་གླེང་གཞི་བཟོས་ཀྱི་འདི་ནང་བཞིན་ད་ང་ཚོ་སྤྱི་ཚོགས་ནང་འོ་འདི་འདྲས་ཆགས་ཤག་ལབ་རྡོ་རྗེ་ཚེ་རིང་འདི་གསུངས་པ་དང་། བགྲོ་གླེང་འགྲོ་དགོས་ཡོད་དེ་མ་འགྲོ་བ་བྱས། འགྲོ་མི་དགོས་ཡོད་དེ་འདྲ་འགྲོ་བྱས། འདི་འདྲ་ཆགས་སོང་། འདི་རྩ་བ་ཉིད་ནས་ཡག་པོ་མ་རེད་ཤག་དེ་ཚོ་མ་འོངས་པ་ལ་རྣམ་པ་ཚོ་ས་སྐྱོ་སེ་འདྲ་མ་བྱེད་སྔོན་ལ་བསམ་བློ་བཏང་སྐད་བཤད་དགོས་འདུག་གསུངས་སོང་རྡོ་རྗེ་ཚེ་བརྟན་གྱིས། ད་འདི་ལ་རིག་འཛིན་སྒྲོལ་མ་ཡིས་ཁོ་རང་ངོས་ལེན་ཡོད་པའི་ཐོག་ནས་མ་འོངས་པ་ན་དངོས་གནས་ང་ཚོ་འདི་འདྲ་བྱེད་དགོས་ཀྱི་འདུག་ཅེས་ངོས་ལེན་བྱས། འདི་ཚོ་ཡང་ཡག་པོ་ཅིག་རེད་བསམ་གྱི་འདུག་ར། ཡིན་ན་གཅིག་དེ་ག་རེ་ཆགས་ལབ་ན་ད་ལྟ་དབང་འདུས་རྡོ་རྗེ་མདོ་སྟོད་སྤྱི་འཐུས་དབང་འདུས་ལགས་ཀྱིས་ག་རེ་གསུངས་རེད་ཞུས་པ་ཡིན་ན། ད་ཁ་སང་དེ་ཨ་མི་རི་ཀ་ལ་ཡང་འཛམ་བུ་གླིང་གི་ད་ག་རེ་གྲོས་ཚོགས་བོད་དོན་རྒྱབ་སྐྱོར་གྲོས་ཚོགས་འཐུས་མི་གི་ད་ཚོགས་འདུ་ཚོགས་ཆེན་ཚོགས་སོང་སྤྱི་འཐུས། དེའི་སྐབས་སུ་ཡང་ད་རྒྱ་གར་གྱི་མཁས་པ་ཆེན་པོ་ཤ་ཤི་ཐ་རུ་ལགས་ཀྱིས་ག་རེ་གསུངས་རེད་ཞུས་པ་ན་ཨིན་ཇིའི་སྐད་ནང་ལ། ད་ཚོགས་འདུ་གལ་ཆེན་པོ་དེ་འདྲས་ཞིག་ཚོགས་བསྡད་ཡོད་རེད། དོན་དག་གལ་ཆེན་པོ་དཔེར་ན་བོད་ཀྱི་ཁོར་ཡུག་དང་ཆུ་དང་དེ་འདྲས་ཚོགས་བསྡད་ཡོད་རེད། དེ་འདྲས་ལ་ནི་འཛམ་བུ་གླིང་གི་གསར་འགོད་པ་རྩ་བ་ཉིད་ནས་སླེབས་མི་འདུག་དེ་ག་འདྲས་རེད། སྐད་མ་བཏང་བ་རེད། ཡང་ན་མ་ཡོང་བ་རེད། ད་ག་རེ་རེད་ལབ་དྲི་བ་ཞིག་བཏང་སོང་། འོང་དེ་དྲི་བ་འདི་ད་ཁ་སང་གྲོས་ཚོགས་ནང་ལ་དབང་འདུས་རྡོ་རྗེ་གིས་དྲི་བ་དེ་བཏང་བ་རེད། དེ་འདྲས་ཆགས་ཤག་ལབ་པ། ད་ག་ནང་བཞིན་གྱི་སྤྱི་འཐུས་བློ་བཟང་ཕན་བདེ་ལགས་ཀྱིས་འདིའི་ཐོག་དྲི་བ་བཏང་སོང་། ད་དེའི་ཐོག་ལ་དྲི་བ་བཏང་དུས་སྐབས་ལ་ད་ཁ་སང་ནོར་འཛིན་སྒྲོལ་མ་ལགས་ཀྱིས་ག་རེ་གསུངས་སོང་ཞུས་པ་ཡིན་ན། ད་བདེན་པ་རེད་ཟེར་རོ། དེ་འདྲ་རུ་གསུངས་སོང་རོ། ཨ་ནི་བདེན་པ་རེད་ཟེར་ཡང་ནོར་འཁྲུལ་ངོས་ལེན་བྱེད་མ་སོང་། ད་ཡང་ག་རེ་ལབ་ཟེར་ལབ་ན། ད་ལྟ་བྱང་ཨ་རི་གི་ད་ལྟ་སྐུ་ངོ་བྱ་མ་གྲོལ་སྐུ་ངོ་ལ་ངས་ཞུས་པ། བྱ་མ་གྲོལ་བའི་གི་བྱ་མ་གྲོལ་སྒོ་ང་གིས་ཨ་ནི་ཁོ་རང་གིས་ཁོ་རང་ལ་ལས་འགན་ག་རེ་བསྐུར་བ་འདི་ཧུར་ཐག་པ་དང་ཞུས་ཡིན་ཟེར་ན་འདི་འདྲའི་ཚུར་སྙན་ཞུ་ཞིག་འབྱོར་སོང་འདི་ལབ་སོང་། འདི་མ་གཏོགས་གཞན་པ་གང་ཡང་མི་འདུག་ནས་ངས་བསམ་བློ་བཏང་ཡོང་དུས་ད་བྱ་མ་གྲོལ་སྒོ་ང་ཁོ་རང་ངོས་ནས་འགྲེལ་བཤད་རྒྱག་སྟངས་གཅིག་ད་ཡོད་ར། ད་འདི་སུ་ཡིན་ནའི་ཡོད་རེད། ཁོ་རང་གིས་ག་རེ་ལབ་ལབ་ང་རང་ལས་འགན་ག་རེ་བསྐུར་བ་དེ་གས་དེ་བྱས་པ་ཡིན་ཟེར་ཁོ་རང་གིས་ཞུས་པ་ར། ད་ཡིན་ན་ང་ཚོའི་གིས་ག་རེ་ལབ་དགོས་ལབ་པ་ཡིན་ན་ཁྱེད་རང་ལ་ལས་འགན་ག་རེ་བསྐུར་ད་ག་རེ་བསྐུར་བ་ལབ་དུས་ད་ག་རེ་དེ་ནང་ལ་ག་རེ་ཡོད་ཟེར་དྲི་བ་འདི་ར། ཡང་ཅིག་མེད་ན་ནི་ལས་འགན་དེའི་ནང་ལོགས་ལ་ད་འཛམ་བུ་གླིང་གི་གསར་འགོད་པ་སྐད་བཏང་དགོས་དེ་འདྲས་མེད་ཡིན་གྱི་ར། ཡང་མིན་དེ་འདྲས་དེ་ཡིན་གྱིན་སྲིད་ཀྱི་མ་རེད་བ། གསར་འགོད་མེད་ན་ཚར་ར། གནས་ཚུལ་འཛམ་བུ་གླིང་ལ་འཁྱེར་འགྲོ་ཡིན་ན་གསར་འགོད་པ་འཁྱེར་འགྲོ་གི་རེད་མ་གཏོགས་ང་ཚོས་འཁྱེར་འགྲོ་ཡས་གང་ཡང་མེད་ར། བྱ་མ་གྲོལ་སྒོ་ང་ཁོ་རང་རྒྱབ་ལ་འཁྱེར་བྱས་ག་ཚོད་འགྲོ་བ་ཡིན་ན་ཨ་རི་ཆ་ཚང་ཁོ་རང་ཐེབས་ན་མ་ཟད་དེ་ལ་ཁོ་རང་ཐེབས་ཀྱི་ཡོད་རེད་མ་རེད། ད་ག་ནས་རྡ་རམ་ས་ལ་ནས་གནས་ཚུལ་དེ་རྒྱབ་ལ་འཁྱེར་བཀྲམ་ག་འགྲོ་བ་ཡིན་ན་འཛམ་བུ་གླིང་བཀྲམ་ཐུབ་ཡས་ཁོ་རང་གང་ཡང་ཡོད་མ་རེད་བ། ང་ཚོ་བོད་མི་ད་བཙན་བྱོལ་ནང་ཡོད་བོད་པ་ལག་ལག་འདི་ལ་ཅིག་སྤྲད་བཞག་པ་ཡིན་ན་ང་ཚོ་བཀྲམ་ཐུབ་ཀྱི་མ་རེད་བ། ན་ཡིན་ད་གནས་ཚུལ་འཁྱེར་འགྲོ་མཁན་དེ་སུ་རེད་ལབ་པ་ཡིན་ན་འཛམ་བུ་གླིང་གི་གསར་འགོད་པ་དེ་གས་དེ་འཁྱེར་འགྲོ་གི་རེད། གསར་འགོད་པ་སོ་སོ་ཁྱབ་ཚད་ཆེན་པོ་ཡོད་དེ་འཁྱེར་འགྲོ་གི་རེད། ཁྱབ་ཚད་ཆེན་པོ་མྱུར་པོ་ཞིག་ལ་འཁྱེར་འགྲོ་གི་ཡོད་དེ་གསར་འགོད་པ་དགོས་ར། དེ་འདྲ་ཡིན་དུས་ད་བྱ་མ་གྲོལ་སྒོ་ང་ག་ལབ་ཟེར་ན་ང་རང་ལ་སྤྲད་པའི་ལས་འགན་ཚང་མ་ངས་ཧུར་ཐག་ཞུས་པ་ཡིན་ཟེར་ལན་འདི་བརྒྱབ་པ་རེད། ང་ཚོས་ག་ལབ་དགོས་ཟེར་ན་ཁྱེད་རང་གིས་ལས་འགན་བསྒྲུབས་ན་རེད་མ་བསྒྲུབས་ན་གང་ལྟར་འཛམ་བུ་གླིང་གི་གསར་འགོད་སླེབས་མེད་དེ་ག་རེ་བྱས་པ་རེད་ཟེར་དྲི་བ་འདི་རེད་ད། དེ་འདྲ་ཡིན་དུས་འདིའི་ཐོག་ལ་ང་ལན་དྲང་པོ་རྒྱབ་མ་སོང་འགྲོ་བསམ་གྱི་ཡོད་ར། དངོས་གནས་རིག་འཛིན་སྒྲོལ་མ་གིས་གསུང་དགོས་ཀྱི་རེད། རྒྱ་གར་མཁས་དབང་གིས་དེ་འདྲ་ཅིག་གསུངས་སོང་ཟེར་ནི། ང་ཚོའི་ངོས་ནས་དེ་འདྲ་བྱས་པ་ཡིན། དེ་འདྲ་འདི་ལབ་ཡག་ཁོ་རང་མེད་ན། ང་ཚོའི་ངོས་ནས་དཔེར་ན་ཨ་མི་རི་ཀ་གི་ད་གསར་འགོད་པ་ཡིན་ན་རེད། ཨ་མི་རི་ཀ་གི་གསར་ཁང་མང་པོ་ཅིག་ཡོད་རེད། དེ་གའི་མིང་བཏོན་བྱས་གསར་ཁང་དེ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 ་ཅག་ལ་འབྲེལ་བ་བྱས་པ་ཡིན་ཟེར་ཞིག་ཡོད། ཨ་ནི་ཁེ་ན་ཌ་ནས་དེ་འདྲ་དེ་འདྲ་འབྲེལ་བ་བྱས་པ་ཡིན། ཨ་ནི་སླེབས་མ་སོང་ལབ་ན་ད་བྱས་སྐད་ཡོད་མ་རེད། དེ་འདྲའི་ལབ་ཡ་མི་འདུག་བ། འདི་ཡང་ག་འདྲ་ཡིན་ན་འགྲོ་ཅེས་བསམ་བསྡད་ཡོད་རོ། འདི་ཡི་ད་ཕྱི་དྲིལ་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་ད་གང་ཅི་དྲི་བ་ཅིག་འདི་བཏང་སོང་། ད་དྲི་བ་གལ་ཆེ་ཤོས་ཅིག་དེ་ད་ལྟའི་དུས་ཚོད་ད་ད་ལྟའི་གྲོས་ཚོགས་ནང་ད་ཐག་མ་ཆོད་ནས་ལྷག་བསྡད་པ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན་རོ། ག་རེ་ཡོད་རེད་ཞུས་པ་ཡིན་ན། ད་ལྟའི་དུས་སུ་བོད་རྒྱ་ནག་གི་ཆ་ཤས་རེད་མ་རེད་ཟེར་དྲི་བ་བྱོས་ར། འདི་ད་ལྟ་ནས་ལྷག་བསྡད་ཡོད། རྣམ་པ་ཚོ་འདི་མཁྱེན་དགོས་སྐོར་དང་ཡང་རོ། ད་ཁ་ཤས་ཀྱིས་གྲོས་ཚོགས་ཚར་ས་རེད། ད་ཚང་མ་ཚར་སོང་དེ་འདྲ་མ་རེད། གྲོས་ཚོགས་ཚར་རེད། ཡིན་པ་ཡིན་ན་ཡང་གྲོས་ཚོགས་ནང་ལ་གལ་ཆེན་པོ་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་འགྲེལ་བཤད་རྒྱག་གི་དྲི་བ། ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་མ་རེད་ཟེར་དྲི་བ་དེ་ལ་ལན་ད་ལྟ་ཡིན་ན་ལྷག་བསྡད་ཡོད་རེད། ལན་སྤེན་པ་ཚེ་རིང་བརྒྱབ་ཡོད་མ་རེད། དེ་མེད་ལབ་ན་འགྲིག་གི་མ་རེད། ད་དེ་མ་རེད་ལབ་ན་འགྲིག་གི་མ་རེད། གང་ལྟར་ལན་བརྒྱབ་མེད་རེད་ད། ལན་ཐེབས་ཡོད་མ་རེད་ལབ་ན་མི་དེ་ལ་ནུས་པ་མ་འདང་བཟོ་བྱེད་རོགས། ལན་རྒྱག་ནུས་པ་ནི་ཁོ་རང་ལ་ཚང་མ་ཡོད་རེད། ཁོ་རང་གི་ཀླད་པ་ནང་ལ་ཡོད་རེད། བོད་རྒྱ་ནག་ཆ་ཤས་མ་ཁོ་ཧ་གོ་གོ་རེད། ཡིན་པ་ཡིན་ན་སྤྱི་འཐུས་ཚོ་གི་དྲི་བ་ག་ཚོད་བཏང་པ་ཡིན་ན་ཁོ་ལན་རྒྱག་རོགས་བྱེད་མ་སོང་བ། དེ་ད་མང་ཚོགས་ཀྱི་ད་སྤྱི་འཐུས་ཀྱི་དྲི་བ་བཏང་ན་ལན་མ་བརྒྱབ་པར་ད་སུས་དྲི་བ་བཏང་ཡ་ལས་འགན་རེད། ད་ང་ཚོའི་ལས་འགན་རེད་བ། སོང་ཙང་རྣམ་པ་ཚོ་ད་རྗེས་མ་སྤེན་པ་ཚེ་རིང་རྣམ་པ་ཚོ་ཁྱེད་རང་ཚོ་ས་གནས་ག་པར་ཕེབས་པ་ཡིན་ནའི་ང་ཚོ་དྲི་བ་མང་པོ་བཏང་དགོས་ཡ་གལ་ཡོད་མ་རེད་ད། ཡས་བཤད་མས་བཤད་དེ་འདྲ་གལ་བཤད་དགོས་མ་རེད་ད། ག་རེ་བཏང་དགོས་ལབ་ན་ད། སྤེན་པ་ཚེ་རིང་ལ་སོ་སོ་གི་ད་མིང་ག་རེ་བཏོན་ན་སོ་སོ་འདོད་པ་རེད། གང་འདྲ་བ་ན་བདམས་ཐོན་སྲིད་སྐྱོང་ལབ་གི་རེད། ཁྱེད་རང་ཚོ་ག་ལབ་ན་ཁྱེད་རང་ཚོ་འདོད་པ་རེད། གང་ལྟར་སྲིད་སྐྱོང་ངོས་ལེན་བྱེད་མཁན་ཞིག་ཡིན་པ་ཡིན་ན་སྲིད་སྐྱོང་ལབ་ན་འགྲིག་གི་རེད་རོ། ད་ང་འདྲ་བ་ཡིན་ན་སྤེན་པ་ཚེ་རིང་ཁྲིམས་མཐུན་གྱི་སྲིད་སྐྱོང་ངོས་ལེན་བྱེད་མཁན་ཚོ་དམ་འབུལ་དེ་འདྲ་རྙོག་དྲ་རེད། སོང་ཙང་བདམས་ཐོན་སྲིད་སྐྱོང་ལབ། ད་ངའི་བདམས་ཐོན་སྲིད་སྐྱོང་ལབ་ཅི་ན་སྤེན་པ་ཚེ་རིང་གིས་ལན་རྒྱག་ཐུབ་ཀྱི་མ་རེད། ཁ་སང་ཨ་རི་ལ་ཚེ་བརྟན་དོན་གྲུབ་ལན་རྒྱག་མ་སོང་ཨ། ཁོང་ང་སྲིད་སྐྱོང་ངོས་ལེན་བྱེད་ཀྱི་མི་འདུག་ལབ་ལན་རྒྱག་མ་སོང་ཅི། ང་ཚོ་རྒྱག་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་རྣམ་པ་ཚོ་ཁ་ཤས་ཀྱིས་ཡང་སྲིད་སྐྱོང་ལབ་མཁན་དེ་འདྲ་འདུག་ཁྱེད་རང་ཚོ་དྲི་བ་ག་རེ་བཏང་དགོས་ལབ་པ་ཡིན་ན། ད་དྲི་བ་མང་པོ་དགོས་མ་རེད་ད། ད་མང་པོ་མང་པོ་དེ་འདྲ་གལ་ཁོ་ཅིག་དགོས་མ་རེད། ད་དྲི་བ་གཅིག་གཅིག་གཅིག་སྐུ་ངོ་ལགས་ཟེར་བ། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རྒྱ་ནག་ཆ་ཤས་མ་ཡིན་པ་དེ་སྐུ་ངོ་ལགས་ཁས་ལེན་དགོས་རེད། ང་ཚོ་ཡང་ཁས་ལེན་དགོས། ཚང་མ་ཁས་ལེན་དགོས། ད་བོད་པ་ཚང་མ་ཁས་ལེན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་། ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་མ་རེད་ཟེར་ན་དྲི་བ་དེ་རེད་ད། དྲི་བ་དེ་རེད་ཡ། ད་འདི་ལ་རེད་མ་རེད་ནི། ད་ལན་རྒྱག་རོགས་བྱེད་ཟེར། ད་འོ་འདི་རྒྱག་འདི་མ་གཏོགས་ང་ཚོ་མང་པོ་བཤད་དགོས་སོང་ན། ད་ལྟའི་དུས་སུ་ད་གྲོས་ཚོགས་ནང་ལ་དྲི་བ་གལ་ཆེ་ཤོས། བཙན་བྱོལ་སྤྱི་ཚོགས་ནང་གི་དྲི་བ་གལ་ཆེ་ཤོས་ཅིག་འདི་ལྷག་བསྡད་པ། ད་ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་མ་རེད་ཟེར་ཞིག་ར། འདི་ད་ལྟ་གྲོས་ཚོགས་གཙང་མ་ཆགས་ཡོད་མ་རེད་ད། འདི་ཡི་སྒང་ལ་ཡ། འཇུ་ཆེན་དཀོན་མཆོག་གིས་དྲི་བ་བཏང་ཡོད་རེད། བཀུར་འོས་སྤྱི་འཐུས་གུ་ཅུང་འཇུ་ཆེན་དཀོན་མཆོག་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་རེད། དེ་ནས་མ་ད་བཀུར་འོས་སྤྱི་འཐུས་བློ་བཟང་ཕན་བདེ་ལགས། ཨ་ཀྲུག་ཚེ་བརྟན་གྱིས་ད་དཔེ་ཁོ་རང་རེད་མ་རེད་ལན་མང་པོ་མི་དགོས། ལན་གཅིག་རེད་ཟེར། རེད་མ་རེད། ཡིན་མིན་ངོས་འཛིན་བྱེད་ཀྱི་རེད་མ་རེད་ཟེར་ནས་ག་ཚོད་བཏང་སོང་ལོ། བཀུར་འོས་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ལགས་ཀྱིས་ག་ཚོད་བཏང་སོང་། ད་མ་བབས་བྱས། བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་དཔེ་བཀོད་སོང་། ང་སྤེན་པ་ཚེ་རིང་ག་བཀུར་འོས་སྤྱི་འཐུས་སྨོན་ལམ་མཐར་ཕྱིན་གྱིས་ག་རེ་ལབ་པ་ཡིན་ན། སྨྱུ་གུ་དེ་མི་གཞན་པ་ཅིག་སྨྱུ་གུ་དེ་ཁྱེད་རང་གིས་འཕྲོག་བྱས་ད་ཁྱེད་རང་གི་ཆ་རེད་ལབ་ཀྱི་རེད། དེ་འདྲའི་དཔེ་འདྲ་ཁ་ཤས་ཅིག་ང་སྤེན་པ་ཚེ་རིང་ལོ་རྒྱུས་ཀྱི་ཐོག་ནས་རྒྱ་མི་མ་རེད། ད་ལྟ་རྒྱ་མི་ཆགས་དེ་འདྲ་ད་ལྟ་དཔེ་ངོ་དྲང་བཀོད་སོང་། སྤེན་པ་ཚེ་རིང་ཐོག་ཁ་ལན་རྒྱག་མ་སོང་། དེ་ཡང་ང་ཚོ་གི་རྒྱ་ཆེ་མང་ཚོགས་ཧ་གོ་དགོས་གཅིག་དེ་རེད། ད་ཁ་ཤས་ཀྱིས་ལབ་ཀྱི་ད། ཨ་ནི་ཁ་སང་དུས་བབ་ཚགས་པར་དང་འཕྲད་སྤེན་པ་ཚེ་རིང་ཡང་ནི་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་ཆ་ཤས་མ་ཡིན་པ་ནན་ཏན་བྱས་ནས་བཤད་བཞག་ཅིག་ཁ་སང་ནན་ཏན་བཤད་བཞག་ལབ་ན་ཐེངས་མང་བཤད་བཞག་འགྲོ་གི་བྲིས་བཞག་དེ་བྲིས་མཁན་སུ་གང་ཡོད་མ་རེད། འདི་བཤད་ན་མ་བཤད་ན་བྲིས་མཁན་སུ་གང་ཡོད་མ་རེད། ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་ཆ་ཤས་མ་རེད་ཟེར་ནས་བཤད་མཁན་ཨ་ས་རེད་རེད་ལབ་སུས་བཤད་ཀྱི་འདུག་རྒྱ་མིས་བཤད་མ་གཏོགས་ང་ཚོ་སུ་གང་འདི་བྲིས་མཁན་མེད་བ། སྤེན་པ་ཚེ་རིང་འདི་འུ་ཚུགས་རྒྱག་ཡོང་གི་འདུག་ལོ་རྒྱུས་ཀྱི་ཐོག་ནས་བོད་ནི་ཆ་ཤས་མ་རེད་ད་ཞེ་པོ་བཤད་བསྡད་ཀྱི་འདུག་འདི་ང་ཚོ་སུས་བྲིས་ཡོད་རེད། ང་ཚོ་བྲིས་དེ་ད་ལྟའི་དུས་སུ་ལས་ད་ལྟའི་དུས་སུ་བོད་རྒྱ་ནག་ཆ་ཤས་རེད་དྲི་བ་འདི་ར། དྲི་བ་ལ་ཁོ་ལན་རྒྱག་གི་མི་འདུག་སྤེན་པ་ཚེ་རིང་གིས། ད་སྤྱི་བཏང་ནས་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་མང་ཆེ་ཅིག་ག་རེ་ཡོངས་གྲགས་ཅིག་ག་རེ་འདུག་ལབ་ན། ད་ལན་ང་ཅིག་ག་རེ་ཚོར་ཟེར་ན། ད་མང་ཆེ་ཅིག་སྤེན་པ་ཚེ་རིང་ལ་དྲི་བ་མ་བཏང་སྔོན་ལ་ག་རེ་ལབ་ཀྱི་འདུག་ལབ་ན། ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། ད་སྐུ་ངོ་ཁྱེད་ད་ལེན་གྱི་མ་རེད། ཡང་ངས་ནོར་ཡང་ནོར་རེད་ལབ་ཀྱི་རེད། ཡང་ཁྱེད་ད་ལེན་གྱི་མ་ཚང་མ་དེ་འདྲ་ལབ་བསྡད་ཀྱི་འདུག་ད་འདི་ཡན་ཕྱོགས་གཅིག་ནས་ག་རེ་ལབ་ན། སྤེན་པ་ཚེ་རིང་གི་ད་མི་གཤིས་དེ་ག་འདྲ་ཡིན་པ་དེ་ད་སྤྱི་འཐུས་རྣམ་པ་ཚོ་ག་ལ་ག་ཚོད་ར་འཕྲོད་དེ་ང་ཚོ་ད་སྔོན་མ་ནས་ཧ་གོ་བསྡད་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་ཚོ་སྔོན་མ་ནས་ཧ་ད་གོ་གོ་ཡིན་ན་སྤྱི་འཐུས་རྣམ་པ་ད་ད་ལས་དངོས་གནས་འུ་ཐུག་ནས་ད་སྤྱི་འཐུས་གྲོས་ཚོགས་ནང་གསུང་ཡོང་གི་འདུག་དེ་དེ་ཡང་ངས་སྤེན་པ་ཚེ་རིང་ཁོ་རང་སྒེར་གྱི་དོན་བསམ་བློ་བཏང་ན་བྱས་པ་ཡིན་ན། དེ་དངོས་གནས་འགྱུར་བ་ཆེན་པོ་ཅིག་བཏང་དགོས་ཀྱི་རེད་བསམ་གྱི་འདུག་ཁོ་རང་གི་གཟུགས་བརྙན་དེ་ད་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ཁ་ནོར་བ་དེ་ད་ཡོངས་གྲགས་ཆགས་བསྡད་ད། སྤྱི་འཐུས་རྣམ་པ་ཚོ་བཀའ་མོལ་གསུང་དུས་སྐབས་ད་ཁ་ནོར་བ་ད་ཡིན་པ་རེད་འགྲོ་ཅེས། ད་ཡང་ཁ་ནོར་རེད་ཀྱི་ཁ་ནོར་བ་ད་ཡིན་པ་རེད་འགྲོ་མང་པོ་ཅིག་དེ་འདྲ་གསུངས་བསྡད་ཀྱི་འདུག་ཨ་ནི་ད་འདི་དཔེ་བཀུར་འོས་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ཅིག་ཡིན་པས། བསྟན་པ་ཡར་འཕེལ་ལགས་ད་ལྟ་གི་སྐོར་མེད་གསུང་གི་འདུག་ ནམ་རྒྱུན་ག་རེ་ག་རེ་ཞིག་ལྟ་གི་ཡོད་རེད་མེད། ད་ཡིན་ན་ད་ནས་གྲོས་ཚོགས་ནང་ཤོག་གུ་དེ་སླེབས་བསྡད་ཤག་ལབ་ད་ཤོག་གུ་ཅིག་བཀྲམ་སོང་། ད་བོད་རྒྱ་ནག་ཆ་ཤས་སྐད་ཆ་ཞིག་དེ་ནང་ལ་ད་འདི་ནང་ལ་སྤེན་པ་ཚེ་རིང་གིས་ད་ལྟའི་དུས་ཚོད་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་པའི་ཆ་ཤས་དེ་འདྲ་ཞིག་བྲིས་ཤག་ད་འོ་འདི་བསུབས་རེད། ད་ཡང་རྣམ་པ་ཚོ་མཁྱེན་དགོས་ཁ་ཤས་ལབ་ཀྱི་འདུག་ཆ་ཤས་བསུབས་ཤག་འདི་མ་རེད་ད། ད་ལྟའི་དུས་ཚོད་བོད་རྒྱ་ནག་ཆ་ཤས་རེད་ཟེར་ནིའུ་ཡོག་ལ་བཤད་པའི་སྐད་ཆ་ཞིག་རེད། དེའི་སྐད་ཆ་དེ་ཕྱིར་འཐེན་བྱས་ཡོད་མ་རེད། ད་སྐད་ཆ་ཁོ་ག་རེ་གི་ག་རེ་ཁོས་ཀྱི་ཁས་ལེན་བསུབས་རེད་ལབ་པ་ཡིན་ན། ཤོག་གུ་དེ་ནང་ལོགས་ལ་ཡ་ད་ལྟའི་དུས་ཚོད་བོད་དེ་རྒྱ་ནག་གིས་བཙན་བཟུང་བྱས་པའི་ཆ་ཤས་རེད་ཟེར་ཚིག་ཅིག་ཆ་ཤས་དེ་བསུབས་རེད་མ་གཏོགས། ད་ལྟའི་དུས་ཚོད་བོད་རྒྱ་ནག་ཆ་ཤས་རེད་ཟེར་ཚིག་དེ་བསུབས་ཡོད་མ་རེད། དེ་ཡང་ང་ཚོ་ཧ་གོ་དགོས་ཡ་ཅིག་རེད་དོ། ཡང་ཁ་ཤས་ཀྱིས་ཅིག་ག་ལ་མགོ་སྐོར་དེ་འདྲ་བཏང་བསྡད་ཀྱི་འདུག་འོ་འདི་རྣམ་པ་ཚོ་ལ་ཅིག་ཞུ་ཡས་ཅིག་འདི་ཅིག་ད་དེ་ནས་ད་ང་ཚོ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་ལགས། ད་ཐར་ལམ་སྒྲོལ་མ་ལགས་སྐོར་ང་ག་རེ་བཤད་དགོས་རེད། བཤད་ས་གང་ཡང་མི་འདུག་ར། སྤྱིར་བཏང་གི་ད་ལོ་ན་ཨ་མ་ལགས་ཁོ་རང་ལོ་ན་མཐོ་པོ་ཞེ་པོ་ཅིག་རེད་དོ། ད་ལོ་ན་མཐོ་དྲགས་བྱས་ད་ག་རེ་ལབ་དགོས་ཡ་ཚོད་མི་འདུག་ར། ལོ་མཐོ་དྲགས་བྱས་དངོས་གནས་བོད་ཡིག་ཀློག་ཡོང་དུས་དཔེ་ད་ཀློག་དཀའ་ངལ་ཞེ་པོ་ཅིག་འཕྲད་ཡོང་གི་འདུག་སྙིང་རྗེ། ད་ཡིན་གྱི་རོ་མི་ཤེས་ད་རོ། ད་དེ་འདྲའི་ཅིག་གི་སོ་སོ་བོད་ཡིག་ཀློག་བདེ་བོ་མེད་པ་གཅིག་བྱས། དང་པོ་ཉིད་ལ་ཀློག་བདེ་བོ་མེད་པ་གཅིག་གཉིས་པ་ནི་ཚིག་གི་གཅོད་མཚམས་ཚོ་བོད་ཡིག་ལ་ཚིག་ཚོ་གཅོད་མཚམས་ཡག་པོ་མེད་ན་དངོས་གནས་ཅིག་དཔེ་དཀའ་ལས་གཅོད་མཚམས་མེད་པ་གཉིས་བྱས། གསུམ་པ་དེ་ལ་ལས་བསྡོམས་ཐོན་གྱི་མི་འདུག་སྤྱི་འཐུས་ཚོ་གསུང་གི་འདུག་ཐར་ལམ་སྒྲོལ་མ་ལགས་མོ་རང་གི་ཕྱག་ལ་ཡོད་པའི་ལས་བསྡོམས་གཅིག་ཀློག་གི་འདུག་དེ་དང་སྤྱི་འཐུས་རྣམ་པ་ཚོ་གི་མདུན་ལ་སྤུངས་བཞག་ལས་བསྡོམས་བྱོས་ར། དེ་གཉིས་ཁ་ཁ་རེད་ཤག་ཟེར་ནས་ད་མཁན་པོ་སྐར་གྲགས་ཀྱིས་གསུངས་སོང་། མཁན་པོ་སྐར་གྲགས་མི་སྤྱི་འཐུས་གཞན་པ་དེ་འདྲ་གིས་གསུངས་སོང་། ད་དེ་ཚོ་ད་དྲང་པོ་བཤད་ན་ལས་འགན་མ་འཁུར་བ་བསམ་བློ་རང་རེད། བཀའ་བློན་ཚོ་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཚོགས་ག་དུས་ཚོགས་ཀྱི་ཡོད་པ་ཧ་གོ་གི་རེད། ཚོགས་ཡ་ཡིན་པ་ཧ་གོ་གི་རེད། ག་དུས་ཚོགས་ཡ་ཡིན་པ་ཧ་གོ་གི་རེད། ཏག་ཏག་ཅིག་མ་ཚང་པ་ཡིན་ན་ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་སྤྱི་འཐུས་རེད། ད་དབུས་གཙང་མདོ་སྨད་སྤྱི་འཐུས་རྣམ་པ་ཚོ་གིས་ཅིག་ལབ་ཀྱི་རེད་ཟེར་ཁོང་ཚོ་ཧ་ནི་གོ་གི་རེད། ཧ་གོ་བཞིན་དུ་ཨ་ནི་ད་དེ་འདྲའི་ཞིབ་ཚགས་ལས་ཀ་མ་བྱས་པ་ཡིན་ན་ད་ག་ལ་ལག་འགྲོ། གླ་ཆ་ནི་སྤྲད་བསྡད་དགོས་རེད། དྲང་པོ་ཞུ་ན་རོ། ད་གླ་ཆ་ཟ་གི་མེད་ན་དང་བླངས་ཡིན་ན་གནས་ཚུལ་ཁ་ཁ་རེད། གླ་ཆ་ནི་སྤྲད་བསྡད་དགོས་རེད། ཨ་ནི་དང་པོ་ཉིད་ལ་བོད་ཡིག་ཀློག་བདེ་བོ་མེད་པ་གཅིག་གཉིས་པ་དེ་ལ་ཚིག་གི་གཅོད་མཚམས་མ་བཏང་བ་ནི་གཉིས། ཨ་ནི་གསུམ་པ་དེ་ལ་ལས་བསྡོམས་ཚང་མ་ནོར་བསྡད་རྒྱུ་ཡོད། དེ་འདྲ་རེད་དོ། ད་འདིའི་རྩིས་ན་ཚུར་ཕྱོགས་དེ་ལ་ཡང་དོན་དག་རེད། ནོར་འཛིན་སྒྲོལ་མ་ཕྱི་དྲིལ་བཀའ་བློན་ཧ་ལས་པ་ཅིག་འདུག་བོད་ཡིག་ཀློག་ཚོ་དཔེ་མི་སྲིད་ཡག་པོ་རེད་ཤག་རོ། ཨ་ནི་ཚིག་གི་གཅོད་མཚམས་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་གུས་ཞབས་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་རོ། ཨ་ཅེ་ད་མོ་རང་ད་ལོ་ཆུང་ཆུང་རོ། ད་ནི་ཕལ་ཆེར་བཙན་བྱོལ་སྤྱི་ཚོགས་ནང་ད་སྔོན་མ་ད་མོ་ཕྱི་དྲིལ་བཀའ་བློན་ཡིན་ན་སྡེ་བ་ཅིག་ལ་བོད་བསྒྱུར་འདི་དབྱིན་ཇི་ཡི་གེ་བསྒྱུར་རེས་དེ་འདྲ་ད་བསྒྱུར་རེས་ལས་ཀ་དེ་འདྲ་བྱེད་ཡོད་དེ་ང་ཧ་གོ་གི་ཡོད་ར། མོ་རང་ཁྱོ་ག་དང་མོ་རང་གཉིས་ཀ་བྱེད་ཡོད་རེད། ཨ་ནི་གཞན་པ་ད་དམིགས་བསལ་ལས་ཀ་དེ་འདྲ་བྱེད་ཡོད་མ་རེད་ཕལ་ཆེར། ཨ་ནི་ཇི་ལྟར་སློབ་སྦྱོང་ཡག་པོ་རེད། ད་སློབ་སྦྱོང་ཟེར་ན་འདི་ལ་གོ་དང་དབྱིན་ཇི་གི་སློབ་སྦྱོང་ཡག་པོ་རེད། ད་བོད་ཡིག་ད་ཞེ་དྲག་ཧ་མ་གོ། གང་ལྟར་མ་ལྟར་བོད་ཡིག་ཡག་པོ་ཀློག་གི་འདུག་གཉིས་པ་དེ་ལ་བོད་ཡིག་གི་ཚིག་གཅོད་མཚམས་ཚོ་ཡག་པོ་འདུག་གསུམ་པ་དེ་ལ་སྤྱི་འཐུས་རྣམ་པ་ཚོ་ལ་མོ་རང་གི་གུས་ཞབས་བྱེད་སྟངས་ཡག་པོ་འདུག་གསུམ་པ་དང་བཞི་པ་དེ་ལ་གང་ལྟར་ནོར་འཁྲུལ་ངོས་ལེན་བྱེད་མཁན། འཐུས་ཤོར་ཕྱིན་ཡིན་ན་འོང་ནི་འདི་ང་ཚོ་གི་འགྲིག་མི་འདུག་ཟེར་དགོངས་དག་ཐུགས་བདེན་ཞུ། དེ་ཡང་ངེད་ཀྱི་ད་ལྟ་ད་སྤེན་ཚེ་སྲིད་གཞུང་གི་ནང་ལོགས་ལ་ལས་ཀ་བྱེད་མཁན་དྲག་ཤོས་འགྲོ་ངེད་ནོར་འཛིན་སྒྲོལ་མ་མཐོང་སོང་། ད་གང་ལྟར་ར་ད་མཐོང་པ་དེ་མཐོང་པ་རང་རེད། འདི་ཚོ་ཡང་ང་ཚོ་ངོས་ལེན་བྱེད་དགོས་པ་རེད་བསམ་གི་འདུག་ར། ཨ་ནི་ད་ལན་གྲོས་ཚོགས་ནང་ལ་ཆུ་གཅིག་དེ་ག་རེ་བྱུང་རེད་ཞུ་བ་ཡིན་ན་ད། ད་ང་ཚོ་ད་འདི་རེད་ད། ད་ང་ཚོ་ཡིག་ཆ་ཨང་339་པ་དེ་ཁ་ཤས་ཀྱིས་ཁ་སང་ག་རེ་ཆགས་རེད་ལབ་ཀྱི་འདུག་ཡིག་ཆ་ཨང་339་པ་དེ་གས་སྐུ་ཆགས་ཡོད་མ་རེད་ད། ང་ཚོ་འདི་ལབ་ཀྱི་འདུག་ཟིལ་པ་འཕྲོ་ལས་ལབ་ཀྱི་འདུག་འདི་རེད། ཟིལ་པ་འཕྲོ་ལས་བཞུགས་བསྡད་པ་ད་གྲོས་ཚོགས་ནང་ལ་རྣམ་པ་ཚོ་མཁྱེན་གྱི་འདུག་ཡིག་ཆ་ཨང་339་པ་དེ་ཟིལ་པ་འཕྲོ་ལས་ནི་གྲོས་ཚོགས་ནང་ལ་བསྡད་ཡོད་རེད། ཁྲིམས་འཛིན་གཅིག་ནི་ཚར་ཚར་ད་ཁྲིམས་འཛིན་གཉིས་ད་ལྟ་ལྷག་དེ་ཁྲིམས་འཛིན་གཉིས་དེ་ཆ་མཚོན་པ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ་ཟིལ་པ་འཕྲོ་ལས་བསྡད་བསྡད་ཡོད་རེད། རྣམ་པ་ཚོ་འདི་མཁྱེན་དགོས་པ་རེད་ད། ད་བཀའ་བློན་ནི་བསྐོ་ཐུབ་ཡོད་མ་རེད། བཀའ་བློན་བསྐོ་ཐུབ་ཡས་གང་ཡོད་མ་ག་ཟེར་ན་ཁྲིམས་ཞིབ་ཆེ་བ་རག་གི་མི་འདུག་ཁྲིམས་ཞིབ་ཆེ་བ་མ་རག་ན་བཀའ་བློན་བསྐོ་ཐུབ་ཡས་ཡོད་མ། ད་སྤྱིར་བཏང་གི་བཀའ་བློན་བསྐོ་ཐུབ་མ་ཐུབ་ཟེར་གནད་འགག་གི་མ་རེད་བསམ་གི་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན་སྤེན་པ་ཚེ་རིང་ཁོ་རང་གིས་ཁ་སང་སྔོན་མ་ནས་ལབ་སོང་བ། ཁོ་རང་སྔོན་མི་གཅིག་གིས་མི་དགའ་སོང་། བཀའ་བློན་མེད་པ་ཡིན་ན་ལས་ཀ་ལ་འཐུས་ཤོར་རྩ་བ་ཉིད་ནས་འགྲོ་གི་མ་རེད། ཡིན་པ་ཡིན་ན་གྲུབ་འབྲས་ཡང་གང་ཡང་ཐོན་གི་མ་རེད་ཟེར་ཁོ་རང་འདི་བཤད་ཡོད་རེད་ད། ཚིག་འདི་ཡང་ཚིག་མགོ་གཉིས་མའི་ཚིག་ཅིག་རེད། སྔོན་མ་ང་ཚོ་འདི་ག་ལ་བགྲོ་གླེང་བྱེད་ཚར་རེད། སོང་ཙང་འདི་ཞུས་མི་དགོས། གང་ལྟར་ད་དར་ནག་ཚོགས་པ་ཚོ་ཡིས་ཆོས་བརྒྱུད་སྤྱི་འཐུས་ཀྱི་བཀའ་བློན་བསྐོ་བཅུག་གི་མི་འདུག་ཟེར་ནས་སྐད་ཞེ་པོ་རྒྱག་བསྡད་ཀྱི་འདུག་ང་འདི་ཞེ་དྲག་མགོ་ཚོས་ཀྱི་མི་འདུག་ར། བོད་པའི་གཏམ་དཔེ་ཅིག་འདུག་ཁྱི་ལ་མཁས་པ་མེད་ན་ཁྱི་སྐོགས་ལ་མཁས་པ་ག་རེ་ཡོད་ཟེར་འདི་རེད། བཀའ་བློན་དགོས་མཁན་སུ་ལ་དགོས་ལབ་ན་སྤེན་པ་ཚེ་རིང་ལ་དགོས་རེད། སྤེན་པ་ཚེ་རིང་ལ་བཀའ་བློན་དགོས་ཡ་མི་འདུག་ཟེར་ཁོ་རང་གིས་གསུངས་ཚར་བ། སྤེན་པ་ཚེ་རིང་ག་རེ་ལབ་ན་ང་བཀའ་བློན་ང་རང་གཅིག་པུ་ཡིན་ནའི་ལས་ཀ་འཐུས་ཤོར་བཏང་གི་མ་རེད་ཟེར་ཁོ་རང་བཤད་ཚར་རེད། ལར་ནས་བོད་པའི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ལོ་རྒྱུས་དེ་འདྲ་མར་བལྟས་པ་ཡིན་ནའི་བཀའ་བློན་གཅིག་གཉིས་དེ་འདྲ་མང་པོ་བྱུང་བ་རེད། ད་མེད་པ་མ་རེད་དེ། སོང་ཙང་ནི། ཐ་ན་ཚོགས་པ་ཚོ་ག་རེ་བྱས་ནས་ཆོས་བརྒྱུད་སྤྱི་འཐུས་ལ་སྡང་པོ་འདྲ་བྱེད་བསྡད་ཀྱི་ཡོད་རེད། ཁྱད་མཚར་ར། སྤེན་པ་ཚེ་རིང་ལ་དགོས་ཀྱི་མི་འདུག་ལབ་པ། ཐ་ན་ཚོགས་པ་ལ་བཀའ་བློན་དགོས། ག་རེ་བཀའ་བློན་དགོས་ལབ་པ་རེད། ད་ཁོ་རང་ཚོ་གི་འདོད་པ་ཡོད་མི་གཅིག་ལ་ཨུ་ཚུགས་བརྒྱབ་ན་ང་ཚོ་རྐུབ་བཀྱག་ག་ཅང་སྤྲད་དགོས་རེད། རེད་མ་རེད། བསམ་སྟངས་ནི་རོ། སྤེན་པ་ཚེ་རིང་ཁོ་རང་ཡིན་བཀའ་བློན་མི་གཅིག་ཡིན་ན་འགྲིག་གི་འདུག་ལབ་དེ་ཁོ་རང་ལབ་ཀྱི་ཡོད་རེད། དེ་ང་ཚོས་བཟོས་ཀྱི་ཡོད་མ་རེད། ད་དེ་ཁོ་རང་རང་གིས་བཤད་ཡོད་རེད། ད་ངག་ཐོག་ནས་གསུངས་ཡོད་རེད། སྨན་རྩིས་ཁང་གི་མཛད་སྒོ་ཅིག་ལ་སྤེན་པ་ཚེ་རིང་གིས་དེ་གསུངས་ཡོད་ཚིག་དེ་ཚོ། ཨ་ནི། ད་བཀའ་བློན་མི་གཅིག་གིས་ཚང་མ་འཇོན་གྱི་ཡོད་ན་ག་རེ་བྱས་ནས་བཀའ་བློན་མི་བདུན་ལ་གླ་ཆ་ཐེ་བ་འགྲོ། བཀའ་བློན་མི་བདུན་བསྐོས་པ་ཡིན་ན་མི་བདུན་དེ་ལ་གླ་ཆ་བདུན་སྤྲད་དགོས་ར། གླ་ཆ་སྤྲད་དགོས་ར། གླ་ཆ་ཚིག་མ་དེ་མཉམ་དུ་ལ་ད་ཕོགས་དང་ཐོབ་ཐང་མང་པོ་ཅིག་སྤྲད་དགོས་ཀྱི་ར། ཐོབ་ཐང་མང་པོ་ཅིག་སྤྲད་དགོས་ཀྱི་ར། འདི་ག་རེ་བྱས་ནས་ཨ་ནི་ཐ་ན་ཚོགས་པ་ཚོ་སྐད་རྒྱག་དུས་བཀའ་བློན་བསྐོས་མི་ད་ཁ་སང་དུ་བ་ད་དཀོན་མཆོག་གསུམ་ད་ངས་རྣམ་པ་ཚོ་ལ་ཅིག་བསྟན་དགོས་བསམ་སོང་། ད་དེ་ཡོད་ན་མེད་ན་གང་ཤེས་ར། ཅིག་བྱས་ན་ཡོད་ཀྱི་རེད། དེ་ན་ཁ་སང་དུ་བ་ཐ་ན་ཚོགས་པ་ཚོས་ཡི་གེ་རྫིག་པོ་ཞེ་པོ་ཞིག་བཏང་ཡོད་ད། ཡི་གེ་རྫིག་པོ་ཞེ་པོ་ཞིག་བཏང་ཡོད་ར། འོ་འདི་ལས་འདི། གལ་སྲིད་བཀའ་བློན་ཁ་སང་ད་ལྟའི་གྲོས་ཚོགས་ནང་བཀའ་བློན་མ་བསྐོས་པ་ཡིན་ན་ཐ་ན་ཚོགས་པ་ཞེ་པོ་བྱེད་ཀྱི་ཡིན་ལབ་ཡོད་ད། ག་ལབ་ཡོད་ལོ། ལྷ་བཤོས་ཁྱི་ཡིས་ཟོས་ཀྱང་འཛུམ་མུལ་མུལ་དང་། མར་མེ་རླུང་གིས་ཁྱེར་ཀྱང་འཛུམ་མུལ་མུལ་ཞེས་པ་ལྟར། གནས་སྟངས་ཛ་དྲག་ལ་གྱུར་ཚེ་ང་ཚོས་རི་བོང་རྡོ་རྫུས་སུ་སྡོད་ཐབས་རྩ་བ་ནས་མེད་རྐྱེན། རི་བོང་ཚོ་རྡོ་ནང་བཞིན་ཅན་དེ་མིག་དང་གཉིད་ཁུག་བསྡད་ཤི་ཏོ་དེ་འདྲ་བསྡད་ཕྱིན་གྱི་མ་རེད། འཕྲལ་དུ་མི་མང་ཚོགས་ཆེན་སྐོང་དགོས་ཀྱང་གནད་དོན་ལག་པ་འཆང་སྟེ་ལྷ་ཡིད་ཆེས་པ། འདྲེ་ཁོ་ཐག་ཆོད་པ། ཕྱུག་དང་བྲམ་ཟེ་ཞིག་ཡོང་བ་བཟོ་རྒྱུའི་བློ་ཐག་བཅད་ཟིན། ད་འདི་ཟེར་བ་དེ་སེང་གེ་དང་། སོང་ཙང་བཀའ་བློན་བསྐོས་མ་ཐུབ་པ་ཡིན་ན་ད་འོ་འདི་འདྲ་ཅིག་ཞེ་པོ་ཅིག་བྱས་ཡིན་བྲིས་ཤག་ད། ད་བཀའ་བློན་ནི་བསྐོས་ཐུབ་ཡོད་མ་རེད་ད་གང་ལྟར། སོང་ད། ད་ང་ཚོ་ལྟ་བསྡད་རོ། ལྷ་ཡིད་ཆེས་པ་བྱས་འདྲེ་ཁོ་ཐག་ཆོད་པ་དེ། ཨ་ནི། དེ་ཐ་ན་ཚོགས་པ་ཚོས་ག་དུས་བཟོས་ཀྱི་ཡིན་ན་གང་ཡིན་ད་དེ་ཚོ་སྤྱི་འཐུས་45་ལ་ཁོང་ཚོས་ཉེས་པ་བཏང་མཁན་ཟེར་གོ་རོ། སོང་ཙང་། འདི་དེ་འདྲའི་བཤད་ཡོད་རེད་ད་གང་ལྟར་བཀའ་བློན་བསྐོས་མ་ཐུབ་པ་ཡིན་ན་སོང་ཙང་ད་ད་ལྟ་ཁྲིམས་ཞིབ་པ་ཆེ་བ་བསྐོས་ཐུབ་ཀྱི་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་བསྐོས་མ་ཐུབ་པ་དེ་ཚོ་གཞན་པ་གང་ཡང་མ་རེད་ད། ཁྲིམས་ཞིབ་པ་ཆེ་བ་ལ་དགོས་ཡས་ཀྱི་ཆ་རྐྱེན་དེ་འདྲ་ཡོད་རེད། ལོ་5་ཡི་ཨ་ནི་ཉམས་མྱོང་ཡོད་པ་དང་ཁྲིམས་ཁང་ནང་ཉམས་མྱོང་ཡོད་པ་དང་ཁྲིམས་ཁང་མཁས་པའི་གི་ཁྲིམས་ཞིབ་པ་མཁས་པའི་གི་གྲས་སུ་ཚུད་པ་དང་ཟེར་དེ་འདྲ་ཡོད་རེད་ད་གང་ལྟར། འོ་ད་ཆ་རྐྱེན་མ་ཚང་བ་སོང་ཙང་ང་ཚོ་བསྐོས་ཐུབ་ཀྱི་ཡོད་མ་རེད་བ། གཙོ་བོ་དེ་རེད། ཨ་ནི། ད་འདི་ཚིག་གི་མ་རེད། དངོས་གནས་བྱས་ན་སྔོན་མ་ཕྱི་ཟླ་5་པ་སྐབས་ལ་སྲིད་སྐྱོང་བློ་བཟང་སེང་གེ་གིས་གྲོས་ཚོགས་འཕར་མ་ཅིག་ཚོགས་བྱས། མ་འོངས་པ་ན་སྲིད་སྐྱོང་དང་དེ་ཚོ་དམ་བཅའ་ལེན་ཞོར་བ་དམ་འབུལ་འདི། ཁྲིམས་ཞིབ་པ་ཆེ་བའི་རྩ་ནས་དམ་འབུལ་ལེན་མ་དགོས་པར། ད་བཅའ་ཁྲིམས་འདྲ་བོ་ཅིག་མགོ་ལ་བཞག་ནས་དམ་བཅའ་ལེན་གྱི། ཁྲིམས་འཆར་ཅིག་བཟོས་བྱས་པ་རེད། ཕྱི་ཟླ་5་པ་ལ་ཡོད་བ། ཡིན་ནའི་ཕྱི་ཟླ་5་པ་ལ་རྣམ་པ་ཚོ་གྲོས་ཚོགས་ཚོགས་ཐུབ་མ་སོང་། དེ་དུས་ད་དངོས་གྲུབ་རྡོ་རྗེ་གིས། ལྷ་ཚེ་རིང་ཁ་ས་མི་ཚེ་རིང་ལྷ་ཤི་བའི་རོ་མཐོང་ཟེར་དཔེ་འདྲ་བོ་ཞིག་བཞག་ཅིང་རྙོག་དྲ་ཞེ་པོ་བྱུང་སོང་། གལ་སྲིད་དེ་དུས་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ཕྱི་ཟླ་5་པའི་གྲོས་ཚོགས་འཕར་མ་དེ་ཚོགས་ཐུབ་ཡོད་ན། ད་ད་ལྟ་སྤེན་པ་ཚེ་རིང་ལ་བཀའ་བློན་བསྐོ་བའི་དཀའ་ལས་རྩ་བ་ཉིད་ནས་ཡོད་མ་རེད། ག་རེ་ཟེར་ན་མནའ་སྐྱེལ་དམ་འབུལ་འདི་ཁྲིམས་ཞིབ་པའི་ཆེད་དོན་ལེན་དགོས་མ་རེད་བ། ལན་རྒྱག་དགོས་མ་རེད་བ། ག་རེ་ཟེར་ན་འདི་བཅའ་ཁྲིམས་ཙམ་ལ་ལན་རྒྱག་དམ་བཅའ་ལེན་ཡོད་ར་གསུངས། ད་སྔོན་མ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་དཔེ་ནག་ནག་བྱས་ཟེར་བ། སྤྱི་འཐུས་བཀུར་འོས་སྤྱི་འཐུས་ཁག་ཅིག་དཔེ་ནག་པོ་བྱས་ཡོད། ད་དམིགས་བསལ་གྱི་ད་གཙོ་བོ་ས་འོག་དར་ཐག་དང་ཁོ་རང་ཚོ་ཡི་ད་ལྟ་ཀུན་དགའ་བཀྲ་ཤིས་དང་ཁོ་རང་ཚོ་ཡི་འགན་འཁྱེར་གྱི་ཚོགས་པ་འདྲ་བོ་བཙུགས་ཀྱི་ཞེ་པོ་བྱས་ཟེར་བ་དཀའ་ལས་ཡིན། ད་ད་ལྟ་ལས་འབྲས་རེ་འཁོར། ད་ལས་འབྲས་འཁོར་ལ་ཏག་ཏག་དེ་ག་ད་ལས་འབྲས་དངོས་གནས་འཁོར་བྱས་ད་ད་ལྟ་དཀའ་ངལ་འཕྲད་བསྡད་ཀྱི་འདུག་ད་ད་ལྟ་ཁྲིམས་ཞིབ་པ་ཆེ་བ་བསྐོས་ཐུབ་ཡོད་མ་རེད། ད་ད་ལྟ་བསྐོས་མ་ཐུབ་པ་ཡིན་ན་ཕྱི་ཟླ་3་པ་ལ་བསྐོས་ཐུབ་ཀྱི་མ། ཕྱི་ཟླ་3་པ་ལ་བསྐོས་མ་ཐུབ་པ་ཡིན་ན། ད་ཕྱི་ཟླ་5་པ་གྱི་ནང་ལ་ཀརྨ་དགྲ་འདུལ་ད་ལྟ་ཞིག་ལ་ཁྲིམས་ཞིབ་པ་ཆེ་བའི་ཚབ་ཅིག་འདུག་ཀརྨ་དགྲ་འདུལ་སྦེལ་ཀོབ་མི་ཞིག་འདུག་ཁོ་ཚར་འགྲོ་གི་ཡོད་རེད། དེ་ནས་ད་ཁོ་ཚར་བ་ཚེ་སྐྱོན་མ་དེ་ནས་ཟླ་བ་ཁ་ཤས་ཅིག་ལ་དེ་རྩིས་ཞིབ་ཀྱི་དེ་ཚར་འགྲོ་གི་འདུག་དེ་འདྲ་ཡིན་དུས་ད་མང་པོ་ཅིག་ལ་ང་ཚོ་དཀའ་ངལ་ཅིག་ད་ཕལ་ཆེར་འཕྲད་ཀྱི་རེད་འགྲོ་བསམ་བསྡད་ཡོད་ར། དཀའ་ངལ་མ་འཕྲད་ན་ཡག་ཤོས་རེད་བ། ཁ་ཤས་ཀྱིས་བཀའ་བློན་བདུན་དགོས་རེད་ལབ་ཡ། བདུན་དགོས་ལབ་ཡ་དེ་འདྲ་གང་ཡང་ཡོད་མ་རེད་ར། མང་ན་བདུན་དུ་ལབ་རེད་མ་གཏོགས་ཡིན་གཅིག་མིན་གཅིག་བཀའ་བློན་བདུན་དེ་འདྲ་དགོས་ཡ་གང་ཡང་ཡོད་མ་རེད། ལས་ཀ་འཇོན་ན་སུ་ཡིན་ན་འགྲིག་གོ་ར། སྔོན་མ་སྔོན་མ་འགྲོ་ཟམ་གདོང་རིན་པོ་ཆེ་སྐབས་སུ་འདི་བློ་བཟང་སྙན་གྲགས་ལགས་ཀྱིས་མ་རེད། བློ་བཟང་སྙན་གྲགས་ཀྱིས་དཔལ་འབྱོར་བཀའ་བློན། འཕྲོད་བསྟེན་བཀའ་བློན། ཕྱི་དྲིལ་བཀའ་བློན་གསུམ་བཞི་དེ་འདྲ་འགན་འཁྱེར་འགྲོ་གོ་རེད། སོང་ཙང་། དཔེར་ན་ད་ལྟའི་དུས་སུ་འགྲོ་བའི་ཆ་མཚོན་པ་ཡིན་ན་ད། རྒྱ་རི་སྒྲོལ་མ་བདེ་སྲུང་ཡིན་ལབ་དགོས་རེད། དངོས་གནས་བྱས་ན་རྒྱ་རི་ད་ལྟའི་ཆར་ནང་སྲིད་བཀའ་བློན་ང་ཚོ་ལ་ཡོད་མ་རེད། ནང་སྲིད་བཀའ་བློན་འདི་རྒྱ་རི་སྒྲོལ་མ་ལ་རྩིས་སྤྲད་བཞག་པ་ཡིན་ན་དཀའ་ངལ་ཅི་ཡང་ཡོད་མ། རྒྱ་རི་སྒྲོལ་མ་མི་གཅིག་གིས་ནང་སྲིད་བཀའ་བློན་དང་བདེ་སྲུང་བཀའ་བློན་གཉིས་ཀ་བྱེད་ཐུབ་ཀྱི་རེད། བྱེད་མ་ཐུབ་པ་ཅི་ཡང་ཡོད་མ་རེད། ད་ག་ནང་བཞིན་དཔལ་འབྱོར་བཀའ་བློན་ལ་དཔལ་འབྱོར་བཀའ་བློན་འགྲོ་ནོར་འཛིན་སྒྲོལ་མ་ལ་སྤྲད་བཞག་པ་ཡིན་ན་མ་འགྲིག་པ་ཧ་ལམ་ཡོད་མ་རེད་བསམ་གྱི་འདུག་ ནོར་འཛིན་སྒྲོལ་མ་གིས་ཕྱི་དྲིལ་བཀའ་བློན་དང་དཔལ་འབྱོར་བཀའ་བློན་གྱི་འགན་དེ་འཁྱེར། ཨ་ནི་རྒྱ་རི་སྒྲོལ་མ་གིས་ག་རེ་ཟ་དེ་བདེ་སྲུང་འཁྱེར་དགོས་རེད། ནང་སྲིད་དེ་འཁྱེར། ཨ་ནི་ཆོས་རིག་བཀའ་བློན་དེ་རྒྱ་རི་སྒྲོལ་མ་འཁྱེར་འགྲོ་ན་དཀའ་ལས་ཁག་ཡོད་མ་རེད། ཆོས་རིག་བཀའ་བློན་ལས་ཞུ་ད། རྩ་བའི་གི་ལས་ཀ་བྱེད་དྲུང་ཆེ་ནི་ཡོད་པ་རེད་བ། ཆོས་རིག་བཀའ་བློན་བྱེད། ད་སྤེན་པ་ཚེ་རིང་ཁོ་རང་དེ་ཁོ་ཟླ་བ་ཕུན་སྐྱིད་འཆམ་པོ་ཡིན་པ་སོང་ཙང་ནི་འཕྲོད་བསྟེན་བཀའ་བློན་དེ་སྤེན་པ་ཚེ་རིང་ཁོ་རང་འཁྱེར་འགྲོ་ན་ལས་ཀ་ཚ་ལས་ཀ་མ་འགྲིག་པ་གང་ཡོད་མ་རེད། ད་བྱེད་ན་བྱེད་ཐུབ་ཀྱི་རེད་ད་རེད་བ། སོང་ཙང་ཁ་ཤས་ཀྱིས་བཀའ་བློན་བསྐོས་མ་ཐུབ་ན་ཞབས་འདྲེན་རེད་འགྲོ་ལབ་ཀྱི། ད་དེ་ཚོ་ཡང་ཞབས་འདྲེན་ག་རེ་ག་རེ་གཞི་ལ་བཞག་ནས་ཞབས་འདྲེན་ལབ་ཀྱི་ཡོད་དམ་མེད་ར། དེ་ཡང་བསམ་བཏང་དགོས་ར། སོང་ཙང་དེ་ཚོ། ད་དེ་འདྲའི་འདྲ་བོ་ཞིག་རེད། སོང་ཙང་ད་ལན་གྱི་ད་གྲོས་ཚོགས་ཀྱི་ད་སོ་སོ་གི་ད་གང་ལྟར་བལྟས་པའི་ཉམས་མྱོང་འདུག་ཆ་མཚོན་པ་ན་ཨང་ཀི་དང་ཤོས་དེ་ལ་གྲོས་ཚོགས་དེ་བྲེལ་བ་ཚ་བོ་ད་དེ་འདྲའི་ཞེ་པོ་བྱུང་། སོང་ཙང་དེ་ཚོ་ཡང་རྗེས་མ་སྤྱི་འཐུས་ལྷན་ཚོགས་ཡོད་ངོས་ནས་དངོས་གནས་གསུམ་ང་ཚོ་གནད་དོན་གལ་ཆེན་པོ་དེ་འདྲ་སྒང་ལ་དུས་ཚོད་ཏོག་ཙམ་བཏང་ནས་ཡང་གྲོས་ཚོགས་ཚོགས་ཐུབ་ན་ཡག་པོ་འདུག་ཨ། ལོ་གཅིག་ལ་ཐེངས་མ་གཉིས་མ་ཚོགས་ཀྱི་ཡོད་མ་རེད། ཐེངས་མ་གཉིས་དེ་ལ་དཔེ་བྲེལ་བ་རེ་ཚོགས་བྱས་ནས་སྤྱི་འཐུས་ཡོངས་རྫོགས་ཀྱི་ཀླད་པ་ནང་ལ་གྲོས་གཞི་དང་གྲོས་འཆར་ག་རེ་འཁྱེར་སླེབས་པ་ཡིན་ནའི། སྤྱི་འཐུས་ཡོངས་རྫོགས་ཀྱི་ཀླད་པ་ནང་ལ་མགོ་མ་ཚོས་གོང་ལ་ཡང་ནི་ལག་པ་བརྐྱངས་འགྲོ་བཞག་གི་འདུག་དེ་ཚོ་ཡང་ཏོག་ཙམ་ཅིག་ཏག་ཏག་མ་བསྡད་པ་འདྲ་བོ་ཞིག་སོ་སོ་ངོས་ནས་དེ་ཚོར་གྱི་འདུག་ད་རེད་མ་རེད་ང་ཞུ་ལབ་ཡ་མེད་ར། མགོ་མ་ཚོས་ནས་བྱས་ན་ཡག་པོ་མི་འདུག་བ། དེ་ཚོ་རྗེས་མ་ནས་སྤྱི་འཐུས་ཀྱིས་ཡང་དགོངས་པ་བཞེས་དགོས་ཡ་ཅིག་རེད་བསམ་གྱི་འདུག་ཨ་ནི་ཡང་སྤྱི་འཐུས་རིགས་གཅིག་གིས་ནི་མི་སྤེན་པ་ཚེ་རིང་གི་སྐུ་ཚབ་འདྲ་བོ་ཐོན་བྱས་དེ་འདྲའི་ལན་གནང་མཁན་དེ་འདྲ་འདུག་དཔེར་ན་བལ་ཡུལ་གྱི་སྤྱི་འཐུས་དགེ་བཤེས་ཁ་ས་དགེ་བཤེས་སུ་བཀྲ་ཤིས་དོན་གྲུབ་ལགས་ཀྱིས། ཨ་ནི་སྤེན་པ་ཚེ་རིང་གི་ལན་ད་ལྟའི་དུས་ཚོད་བོད་རྒྱ་ནག་ཆེ་ཆེ་རེད་མ་ལན་རྩིས་མ་བརྒྱབ་པ་ཡིན་ན་ཁོ་རང་ཡར་ལངས་བྱས། དེ་ས་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་ཆེ་ཆེ་མ་རེད་ལབ་ན་འདས་མ་ད་གསུམ་གྱི་ཐོག་ནས་བོད་རྒྱ་ནག་ཆེ་མ་ཡིན་པས་ཁྱབ་རེད་འདྲ་བོ་ལན་བརྒྱབ་བྱས། ཡང་སྐུ་ཚབ་འདྲ་བོ་ཐོན་དེ་དེ་འདྲའི་ཡོང་གི་འདུག་ར། ང་དེ་ཚོ་ག་འདྲ་ག་འདྲ་བྱེད་དགོས་ཀྱི་ཡིན་མིན་ཚོ་ད་ཚོ། མང་ཚོགས་མཁྱེན་གྱི་རེད་བ། ད་ངེད་ཀྱི་ཡང་འདི་རེད་མ་རེད་ང་ལབ་ཡས་མཁན་མེད་ར། ཨོ་འདི་གཅིག་བྱས། ད་དེ་ནས་གཅིག་འདི་ང་རང་ཚོ་གི་སྨན་རྩིས་ཁང་འདི་ད་བོད་གཞུང་སྨན་རྩིས་ཁང་འདི་ག་རེ། འགྲོ་ཕན་སྨན་རྩིས་ཁང་འདྲ་བོ་བྲིས་བཞག་བསམ་སོང་། ད་དེ་འདྲའི་འདྲ་བོ་ཅིག་སྤེན་པ་ཚེ་རིང་གི་མིང་བཟོ་བཅོས་བཏང་བཞག་འདུག་བ། ད་དེ་ཚོ་ཡང་ག་རེ་ག་རེ་ཆབ་སྲིད་ཀྱི་གནད་འགག་རེ་ཞིག་ག་རེ་ཐུག་གི་ཡོད་ན་མི་ཤེས་ར། ཆབ་སྲིད་ཀྱི་གནད་འགག་ཐུག་ལས་ངས་འདི་ལབ་དགོས་རེད། ད་ང་ཚོའི་ཐོག་ནས་བལྟས་པ་ཡིན་ན་ང་ཚོ་ལ་ཕམ་ཁ་ཅིག་དང་གྱོང་ཅིག་རེད། གང་ལྟར། ང་རང་ཚོ་ངོས་ནས་བསམ་བློ་ཞིག་བཏང་པ་ཡིན་ན་ད་ང་ཚོ་གྲྭ་པ་ཡིན་པ་ཡིན་ན་རེད། མི་སྐྱ་ཡིན་པ་སུ་ཡིན་པ་ཡིན་ན་ཕ་ནཱ་རོ་བོད་དང་བོད་འདི་འཛམ་བུ་གླིང་གི་ས་ཆ་ཚང་མ་ལ་སླེབས་དགོས་ཡས་ཅིག་དང་ཡི་གེའི་སྒོ་བྱང་ཚང་མའི་མགོ་ལ་ཕ་ནཱ་རོ་བོད་དང་བོད་འདི་དགོས་ཡས་ཅིག་རེད། ད་ཕ་ནཱ་རོ་བོད་འདི་མ་བྲིས་པ་ཡིན་ན་འདི་རྒྱ་ནག་ལ་དགོས་ཡས་ཆགས་ཀྱི་རེད་བ། ཡང་སྤེན་པ་ཚེ་རིང་གིས་ཁ་སང་ཅིག་ཆབ་སྲིད་ཀྱི་ཐོག་ནས་ཁ་སང་ཅིག་ལབ་བྱས། བོད་གཞུང་སྨན་རྩིས་ཁང་དང་འགྲོ་ཕན་སྨན་རྩིས་ཁང་འདྲ་བོ་ཞིག་བྲིས་བཞག་འདུག་དེ་ཚོ་ཡང་། ད་ང་ཚོ་བོད་མིའི་སྒྲིག་འཛུགས་ལ་ནི་ཕ་ནཱ་རོ་བོད་དེ་བོད་དེ་དེ་འདུག་ཨ། བོད་མིའི་སྒྲིག་འཛུགས་ནང་ལ་ཕ་ནཱ་རོ་བོད་དེ་ཡོད་ན་ཨ་ནི་སྨན་རྩིས་ཁང་མགོ་ལ་ཕ་ནཱ་རོ་བོད་དེ་བོད་དེ་ག་ཅི་ནས་བཀོད་དགོས་ཀྱི་ཡོད་ན་དེ་ང་ཤེས་མ་སོང་ར། དེ་ནི་འདི་ག་ལེ་ག་ལེ་ད་ཕ་ནཱ་རོ་བོད་དེ་ཚང་མ་ན་ནི་བོད་ཀྱི་རྒྱ་ལུ་ལ་ཡང་མེད་པ་ཆགས་འགྲོ་བའི་བོད་ཀྱི་རིག་གཞུང་བོད་ཀྱི་ཆོས་བོད་ཀྱི་དཔལ་འབྱོར་ད་བོད་ཀྱི་རིག་གནས་ད་མང་པོ་ཞིག་ཡོད་ར། ང་ཚོ་བོད་ཀྱི་ད་ཅིག་ཤིང་བཟོ་ལབ་ན་རེད། བོད་ཀྱི་གྲྭ་པ་ལབ་ན་ད་མང་པོ་ཞིག་ཡོད་ར། ཡང་དེ་ཚོ་ཚང་མ་ག་ནས་ཕ་ནཱ་རོ་བོད་དེ་བཀོད་དགོས་ཨ་ཡིན། ད་རྩ་སྤྱིར་བཏང་གི་ཆབ་སྲིད་ནང་ལོགས་ལ་ཡ། ཆབ་སྲིད་ནང་ལོགས་བསྟུན་ཤེས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ཡིན་ན་འདི་ལས་གལ་ཆེ་ཅིག་ག་རེ་རེད་ལབ་ན། ཆབ་སྲིད་ཀྱི་ནང་ལ་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་དེ་གལ་ཆེན་པོ་བརྩི་དགོས་ཀྱི་རེད། གལ་རག་ཡ་མེད་པའི་སྒང་ལ་ཚང་མ་བློས་བཏང་བྱས་ཤིག་ད་དེ་གང་ཞིག་ཏག་ཏག་བསྡད་ཀྱི་ཡོད་བསམ་གྱི་མེད་ད། སྔོན་མ་བཀའ་ཤག་གོང་མ་སྒང་ལ་གསུངས་སོང་། ད་ལྟའི་དུས་ཚོད་ནི་རྒྱ་ལུ་བཏང་ཆོག་གོ་ཆོག་གོ་མ་རེད། རྒྱ་དར་འཁྱེར་ཆོག་གོ་ཆོག་མ་ཟེར་དུས་ད་དེ་བློ་བཟང་སེང་གེ་ལགས་ཀྱིས་དཔེ་གསལ་པོ་གསུངས་སོང་། ད་ལྟ་ང་ཚོ་གལ་རག་ཡོད་མ་རེད་ད་ཟེར་བ། ད་ལྟ་ང་ཚོ་དབུ་མའི་ལམ་ཡིན་ན་རེད། རང་བཙན་གལ་འབྲས་བུ་སྨིན་ཡོད་མ་རེད་ད་ཟེར་བ། དབུ་མའི་ལམ་གྱི་འབྲས་བུ་ཅིག་སྨིན་པའི་མཚམས་དེ་ལ་ཨ་ནི་ང་ཚོ་ག་རེ་བྱེད་དགོས་འདུག་དགོས་མོ། ད་དབུ་མའི་ལམ་གྱི་སྲིད་བྱུས་དང་དབུ་མའི་ལམ་གྱི་དེབ་ཞུ་རོགས། དེབ་ཞུ་སོང་གི་དོན་ང་ཚོ་ག་རེ་བྱེད་ཆོག་མོ་ལྟ་ཡ། ད་ལྟ་ང་ཚོ་གལ་མ་རག་སྔོན་ལ་ཡ། ཨ་ནི་ལུས་ངག་ཡིད་གསུམ་བློས་བཏང་བཞག་པ་ཡིན་ན་ཨ་ནི། ད་དཔེ་ཆ་ནང་ལ་དེ་འདྲ་འདུག་དཔེ་ཆ་ནང་བླ་མ་མཆོད་པ་ཡོད། ཁྱོད་ཡ་ས་ཁྱོད་གཉིས་གལ་ཕྱིར་བདག་བྲན་བུ་ལགས་ན། ནམ་མཁའ་ཇི་སྲིད་བར་དུ་གཟུང་དུ་གསོལ་ཟེར་ཞུ་ཡ། དོན་དག་ཏུ་ག་རེ་ལབ་པ་ལབ་ན་ནི་བླ་མ་ཁྱེད་རང་ཐུགས་མཉེས་པོ་ཡོད་པའི་དོན་དག་ལ་ནི་ང་ཁྱེད་རང་གི་གཡོག་པོ་ལ་ཉར་རོགས་བྱེད། བདག་བྲན་དུ་འབུལ་བ་ཟེར་ཞུ་ད། དེ་དཔེ་ཆ་ནང་བཤད་ད་མ་གཏོགས་ཆབ་སྲིད་ལ་དེ་འདྲ་ཡོད་མ་རེད་རོ། ད་དངོས་གནས་རྒྱ་མིས་ང་ཚོ་ལ་རྒྱ་གར་གཞུང་གིས་ང་ཚོ་ལ་དངོས་གནས་རང་བཙན་གྱི་རྒྱབ་སྐྱོར་བྱས་ཡིན། ད་ནས་བཟུང་སྟེ་བོད་ཀྱི་ལོ་རྒྱུས་ཐོག་ནས་རང་བཙན་རྒྱབ་སྐྱོར་བྱས། མཉམ་འབྲེལ་རྒྱལ་ཚོགས་ལ་ཁྱེད་རང་ཚོ་གི་གནད་དོན་དེ་ང་ཚོས་ཤེས་ཀྱི་ཡིན། ཨོ་ད་དེ་འདྲའི་འདྲ་བོ་ཅིག་ལབ་ན་ནི་དངོས་གནས་ང་ཚོ་ཡིན་ནའི་ད་དངོས་གནས་རྒྱ་གར་གཞུང་གི་ཆབ་སྲིད་ཀྱི་ཐོག་ནས། བོད་གཞུང་སྨན་རྩིས་ཁང་དེ་ཕ་ནཱ་རོ་བོད་དེ་བསུབ་ན་མ་ཡོང་ས་མ་ལབ་ན་དེ་ང་ཚོ་ལ་ཁེ་ཕན་ཅིག་ཡོད་རེད་བ། ད་དེ་འདྲ་གལ་མེད་པ་ལ་ནི་ཅིག་གི་ག་བ་ག་ས་ནས་ཕ་ནཱ་རོ་བོད་དེ་འཐེན་བསྡད་པ་ཡིན་ན། འདི་ནི་ཏག་ཏག་ཞིག་རྩ་བ་ཉིད་ནས་མ་རེད་བསམ་གི། སྤྱིར་བཏང་གི་ཆབ་སྲིད་ནང་ལོགས་ལ་ཊིག་ཨེན་ཊེག་ལབ་ཞུ་བ། ཊིག་ཨེན་ཊེག་ལབ་ཞུ་ད། ཕར་ཞུ་ན་ཚུར་ཞུ་ལབ་ཞུ་ད། ག་འདྲ་བོད་སྐད་ནང་ག་རེ་རྒྱག་གི་ན། Wait and watch། ད་ས་Wait and watch ལ་བོད་པའི་ནང་ལ། སྒུག་ནས་ལྟ་ལབ་ན་ལྟ་ནས་སྒུག་བསྡད་ཟེར། ད་གང་ཅི་ལྟ་གི་ལྟ་གི་བྱེད་ལབ་ཡ་དེ་རེད། ལྟ་གི་ལྟ་གི་བྱེད་ལབ་ཡ་དེ་རེད། བོད་སྐད་ནང་བསྒྱུར་ན་རེད་བ། འོ་འདི་རེད་བ། རྒྱ་གར་གྱི་ཚུར་ང་ཚོ་ག་རེ་བྱེད་ཀྱི་དང་དེ་ལ་བས་ང་ཚོ་ཕར་ཚུར་དགའ་རོགས་ཤིག་བློས་བཏང་ན་ཡང་ཕར་དེ་བློས་བཏང་། ཚུར་བློས་མ་ན་ཕར་ཡང་བློས་བཏང་དགོས་མ་རེད་བ། རྒྱ་མི་ལ་ང་ཚོ་ད་ག་རང་ར། རྒྱ་མིས་ང་ཚོ་ལ་ཚུར་ཅིག་ཨོ་བྱེད་ཀྱི་ཡོད་ན་ང་ཚོ་ཡང་ཕར་སྐད་ཆ་བཟང་པོ་འདྲ་བཤད་ར། ཚུར་དཔེ་ཀླ་ཀློ་དང་ཁ་བྲལ་དང་སྡུག་རུ་ཡིན་ཟེར་ལབ་ན་ང་ཚོ་ཡང་ཕར་ཅིག་ཞི་ཅིན་ཕིང་ལ་བཀྲ་ཤིས་བདེ་ལེགས་འདྲ་བོ་ལབ་དགོས་འདུག་འདྲ་བོ་བྱེད་བསྡད་ན་དེ་ཡང་རྩ་བ་ཉིད་ནས་ཏག་ཏག་ཞིག་བསྡད་ཀྱི་མ་རེད་ཟེར། དཔེར་དམིགས་བསལ་གྱི་ད་ལྟའི་ཆ་ལ་ད་ལྷ་ས་ལ་དཀའ་ལས་ཞུ་དང་ལྷ་ས་མ་རེད་ད། དེ་ཁུལ་ཡོངས་སུ་རྫོགས་པར་དཀའ་ངལ་ག་ཚོད་འདུག་ཟ་ཡ་འཐུང་ཡ་མ་རེད་དཀའ་ངལ། མི་ནད་པ་ན་ཚ་གས་མེད་ན་རྦད་དེ་མོ་ཊ་ནང་བདག་རྦད་ག་འདྲས་སྡུག་པོ་བཏང་གི་འདུག་ར། ད་དེ་ཚོ་ཐོག་ལ་ང་ཚོ་ན་ད་གལ་ཆེ་གལ་མི་འདུག་ར། སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་བཤད། སྤྱི་ཚོགས་དྲ་རྒྱ་ནང་དེའི་ངོ་དེབ་ཀྱི་ད་བརྙན་ཐུང་འདྲ་བོ་དང་པར་འདྲ་བོ་ནང་བཀྲམ་མེད་འདི་མ་གཏོགས་ང་ཚོ་ལ་གལ་ཆེ་གལ་མི་འདུག་བ། ག་རེ་བྱེད་དགོས་རེད་ད། རོ། ཨ་ནི། ག་ལ་བར་ད་ང་ཚོ་གི་ད་སྒྲིག་འཛུགས་དཔེར་ན་གཞོན་ནུ་འདྲ་བོ་དང་བུད་མེད་ཡིན་ན་ད་སུ་རང་ད་བུད་མེད་ད་གང་ཞིག་ད་ང་ཚོ་གཞོན་ནུ་དང་རང་བཙན་སློབ་ཕྲུག་ཚོགས་པ་ཚོས་ཀྱི་ས་གནས་ལས་འགུལ་འདྲ་བོ་སྤེལ་ན་ནི་ང་ཚོ་མཉམ་ཞུགས་བྱས་ད་བྱས། དེ་ཚོ་མ་སྤེལ་ན་ང་ཚོ་མི་གཅིག་གིས་ད་ཞེ་པོ་ཞེ་པོ་ཐོན་ནས་བྱེད་ཤེས་ཀྱི་མི་འདུག་དེ་འདྲའི་ལས་འགུལ་སྤེལ་ན་ནི་དངོས་གནས་ང་ཚོ་རྒྱབ་སྐྱོར་བྱེད་མཉམ་ཞུགས་བྱེད་དགོས་དེ་གལ་ཆེན་པོ་རེད་བ། ཨ་ནི་རྡ་རམ་ས་ལ་ངོས་ནས་ཡིན་ན་ཡིན་མ་ནི་ཅིག་དེ་འདྲའི་སྒང་ལ་དམིགས་བསལ་གྱི་གསར་འགོད་གསལ་བསྒྲགས་འདྲ་བོ་ཐོན་བྱས། ང་ཚོ་གི་གྲོས་ཚོགས་ནང་ལ་བཤད་པ་ཙམ་གྱིས་ཕན་གྱི་མི་འདུག་བ། གསར་འགོད་གསལ་བསྒྲགས་འདྲ་བོ་ཕྱི་ལོགས་ལ་མར་ཐོན་བྱས། རྡ་རམ་ས་ལ་ས་གནས་ཀྱི་གསར་འགོད་པ་སྐད་བཏང་། ཧི་མ་ཅལ་མངའ་སྡེ་གི་གསར་འགོད་པ་ཡིན་དུས་ན་རྒྱ་གར་དབུས་ཀྱི་ཨ་ནི་གསར་འགོད་པ་དེ་འདྲ་སྐད་བཏང་། དེ་ཚོ་སྒང་ལ་པེ་ཤག་ཏིས་བཏང་བྱས་གསར་འགོད་གསལ་བསྒྲགས་བྱས། ཡང་མིན་ན་དེང་སང་ཡིན་ན་འཛམ་བུ་གླིང་ནང་ད་སྐད་གྲགས་ཆེ་ཤོས་དེ་ཡུ་ཊུབ་ཆགས་བསྡད་པ། ཡུ་ཊུབ་ནང་ལ་ཨིན་ཕུ་ལུ་ཨེན་སར་ལབ་དེ་ཡུ་ཊུབ་ནང་ཡང་སྤྱི་ཚོགས་ནང་ལ་ཁ་སོ་ཤུགས་རྐྱེན་ཆེན་པོ་སྤྲད་ཐུབ་མཁན་དེ་འདྲ་ཡུ་ཊུབ་པ་དེ་འདྲ་ཡོད་ར། དེ་ཚོ་ལ་སུ་ལ་འབྲེལ་བ་བྱས་བྱས་པེ་ཤག་ཏིས་ཏིས་སྤྲད་བྱས་ང་ཚོ་སྒང་ལ་པོ་རོ་གྲམ་དེ་འདྲ་བཟོ་རོགས་བྱེད་ཡིན། དེ་ལ་ཡིག་ཆ་དང་ད་ཅིག་རྒྱུ་ཆ་ག་རེ་རེད་ང་ཚོས་སྤྲད་དགོས་ལབ་ན་ཁོང་ཚོས་དེ་འདྲ་བཟོས་ཡིན། དཔེར་ན་ད་རྔ་ལ་དཔག་པའི་འཆམ་འདི་འདྲ་བོ་རེད། དཔེར་ན་ཁ་སང་འདི་ད་དྷུ་རུབ་ར་ཐེ་ལབ་ཡ་ཅིག་དྷུ་རུབ་ར་ཐེ་ལབ་ཡ་ཅིག་ཡོད་རེད་ཡ། དེ་ཡི་ད་ཁོ་རྒྱ་གར་ནང་ཡུ་ཊུབ་པ་སྐད་གྲགས་ཆེ་ཤོས་ཅིག་ཁོ་ཆགས་ཡོད་རེད། དྷུ་རུབ་ར་ཐེ་ཁོ་རང་ད་ཕྱི་རྒྱལ་དུ་འདི་གོ་རེད། ཡིན་ན་ཁོ་རྒྱ་གར་སྐད་སྒང་ལ་ཡུ་ཊུབ་ཤེས། ག་དུས་ན་ཁོས་ལས་རིམ་སྐར་མ་10་20་དེ་འདྲ་བཟོས་ཀྱི་རེད། ཁོ་གིས་སྐད་ཆ་ཅིག་བཤད་པ་ཉི་མ་གཅིག་ནང་མི་ས་ཡ་གཅིག་གཉིས་ལྟ་འགྲོ་གི་རེད་ཡ། ཁོ་གིས་ཁ་སང་བོད་དེ་སྐོར་ཅིག་བཟོས་བཤད་བཞག་མི་ཁ་ཤས་ཅིག་མང་པོ་ང་ལ་བཏང་གི་འདུག་ངས་ཁྱེད་རང་ཚོ་ང་ལ་མ་བཏང་ངས་ལྟ་ཚར་ངས། ཡིན་ན་ངས་འདི་ག་རེ་བྱས་བཀྲམ་མེད། འདིའི་སྒང་ལ་པ་ར་པ་ར་དེ་ཁོ་ཡི་ལོ་རྒྱུས་རྫུན་མ་དེ་ནས་བཤད་ཀྱི་འདུག་རོ། པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་བར་ཧ་ལམ་མ་སང་དབང་ཆ་ཡི་འཐབ་རྩོད་ཡོད་པ་འགལ་ཟླ་ཡོད་ཟེར་མང་པོ་ཞིག་བཤད་ཀྱི་འདུག་པ་ར་པ་ར་འདུག་འོ་དེ་ཚོ་ང་དྲང་པོ་འདྲ་ཞིག་མཐོང་མ་སོང་ཙང་ངེད་ཀྱི་ངོ་དེབ་སྒང་འདི་ཤེར་བྱེད་མེད། ཨ་ནི་མང་པོ་ཞིག་ང་ལ་ཚུར་བཀྲམ་གྱི་གང་ལྟར་འདི་ཡག་པོ་རྡོག་རྡོག་ཡིན་ས་རེད། ངས་ཁྱེད་རང་ཚོ་མ་ཚང་ངས་ལྟ་ཚར་སོང་ཙང་། དེ་འདྲའི་འདྲ་བོ་དེ་འདྲའི་མི་དེ་འདྲ་ཡོད་རེད། ད་ངས་ཁོ་ལ་ད་ལབ་མེད། གང་ལྟར་འདི་འདྲ་བོ་དེ་འདྲ་རྒྱ་གར་མང་པོ་ཡོད་རེད། དེ་ཚོ་ལ་ཡང་བོད་གཞུང་གི་ད་ཕྱི་དྲིལ་ལས་ཁུངས་གཙོ་བོ་ཕྱི་དྲིལ་ལས་ཁུངས་ཀྱི་འབྲེལ་བ་བྱས་བྱས་འགྲོ་སོང་འགྲོ་ཡོད་བཏང་བ་ཡིན་ན་ང་ཚོ་ཡང་ཞལ་འདེབས་རྒྱག་གི་ར། དེ་འདྲ་ལ་པེ་ཤ་དངོས་གནས་འགྲོ་སོང་བཏང་ན་ད་ང་ཚོ་ལ་ཞལ་འདེབས་ལ་ང་ཚོ་ལོས་སྤྲད། འོ་དེ་འདྲ་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ང་ཚོ་གྲོས་ཚོགས་ནང་ལ་བོད་སྤྱི་འཐུས་གྲོས་ཚོགས་ནང་ལ་ཡར་ལངས་བོད་སྐད་ཐོག་ལ་རྫིག་ཐག་ཆོད་བཤད་ཅེས་ཅིག་ངོ་རྒོལ་ཡིན་ལབ་ན་འདི་ཞེ་པོ་ཞེ་པོ་འགྲོ་གི་ཨ་ཡོད་ན་བསམ་གྱི་འདུག་ར། དེ་འདྲ་བྱས་པ་ཡིན་ན་ཤུགས་ཆེན་པོ་འགྲོ་དགོས། དེ་ཚོ་ཡང་མ་འོངས་པ་ལ་ཡ་ང་ཚོ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཐོག་ནས་དོ་སྣང་གནང་དགོས་དཔེ་གལ་ཆེན་པོ་རེད། ད་སྔོན་མ་ཡིན་ན་ཊི་ཝི་གསར་འགོད་པ་ཚོ་གལ་ཆེན་པོ་ཚུགས། དེང་སང་གསར་འགོད་པ་ལ་ཡུ་ཊུབ་པར་ཚོ་སྐད་གྲགས་ཆེ་ཡོད། ད་གསར་འགོད་པ་མི་རྣམ་པ་ཚོ་གཟིགས་དང་ར། གསར་འགོད་པ་ཚོ་ཡུ་ཊུབ་ལ་བཞག་ཁོ་ཚོ་ལྟ་མཁན་ག་ཚོད་འདུག་ལྟ་དང་། ད་ཡུ་ཊུབ་པར་ལྟ་མཁན་ག་ཚོད་ལྟ་དང་། ཡུ་ཊུབ་པར་ལྟ་མཁན་ག་ཚོད་མང་ང་ཡོད་རེད། སོང་ཙང་དེང་སང་འཛམ་བུ་གླིང་ལ་ཡུ་ཊུབ་དེ་སྐད་གྲགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ནི་ཡུ་ཊུབ་དང་ནི་དེ་ཚོ་སྒང་ལ་ཡང་ཅིག་འགྲོ་སོང་བཏང་བྱས་འབྲེལ་བ་བྱས་བྱས་དེ་ཚོ་སྒང་ལ་ཕྱི་དྲིལ་ལེ་ཚན་བཟོ་རོགས་བྱེད་ལབ། ད་རྒྱུ་ཆ་མཁོ་སྒྲུབ་ང་ཚོ་བོད་གཞུང་གི་བྱེད་ཆོག་ར། དེ་འདྲ་འདྲ་བོ་བྱས་ན་ཡག་པོ་ཡོད་རེད་བསམ་གི། དེ་མིན་གྱི་ནི་ང་ཚོ་ད་བོད་ནང་བསྡད་མཁན་ང་ཚོ་གལ་ཆེ་རག་མི་འདུག་བ། དཔེར་ན་བོད་ནང་མི་གཅིག་རང་ལུས་མེར་སྲེག་བཏང་བ་ཡིན་ན་ང་ཚོ་རྒྱ་གར་ལ་ག་རེ་བྱས། མར་མེ་ཁྲོམ་སྐོར་ཐེངས་མ་གཅིག་འདི་ལ་བྱས་མི་འདུག་བ། ངས་སྔོན་མ་ནས་ཞུས། འདི་ཚོ་ལ་ང་ཚོ་དངོས་གནས་བྱས་ན་ཅིག་བོད་གཞུང་གི་མིང་ག་རེ་བཏགས་པ་ཡིན། གཞོན་ནུ་འདྲ་བོ་ཅིག་རང་བཙན་སློབ་ཕྲུག་ཚོགས་པ་འདྲ་བོ་འདྲ་གི་ཐེབས་རྩ་དེ་འདྲ་བཙུགས་ར། ཕན་ཐེབས་རྩ་འདྲ་བོ་འདྲ་བཟོས། དེ་ནང་ལ་ནི་ཅིག་དེ་གི་ནང་མི་ལ་པེ་ཤག་ང་ཚོ་རོགས་པ་བྱས་ཞུ་ར། པ་ཕ་གྲོངས་པ་ཡིན་ན་ཨ་མ་དེ་ལ་ཅིག་ལོ་ཨ་མ་དེའི་སྤུ་གུ་ཚོ་སློབ་སྦྱོང་གི་ཆེད་དུ་པེ་ཤག་དེ་ག་སྤྲད། ཨ་མ་དེ་ནང་གི་འཚོ་ཐབས་ཀྱི་པེ་ཤག་དེ་ག་སྤྲད། ང་ཚོ་ཚད་དུ་བཟོས་པ་ཡིན་ན། བོད་ནང་ནས་ང་ཚོ་པ་ཕ་སུ་གྲོངས་པ་ཡིན་ན་གྲོངས་མཁན་དེ་གི་སེམས་པ་ནང་ལ་ཅིག་ནང་མི་ལྷག་སོང་བསམ་པའི་ཚོར་བ་དེ་མེད་པ་ཅིག་ཡོང་གི་རེད། ད་གང་ལྟར་ངའི་རྒྱལ་ཁབ་དོན་དག་ལ་ང་ཤི་བ་ཡིན་ན་ངའི་ནང་མི་ཚོ་སེམས་ཁྲལ་མེད། ངའི་མི་མང་གི་ད་མི་རིགས་ཀྱི་ལྟ་རྟོག་བྱེད་ཀྱི་རེད་བསམ་པའི་ཚོར་བ་ཅིག་ཡོང་གི་རེད། ད་ལྟ་ང་ཚོ་ཤག་འདི་འདྲ་གང་མི་འདུག་བ། དེ་འདྲ་ཅིག་ངེད་ཀྱིས་ད་གཞོན་ནུ་གི་བྱེད་ན་རང་བཙན་སློབ་ཕྲུག་ཚོགས་པའི་བྱེད་ན་རེད། ད་བོད་མིའི་སྒྲིག་འཛུགས་ད་བྱེད་མཁན་མི་ཞིག་དེ་འདྲ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཐེབས་རྩ་དེ་འདྲ་བཙུགས། ང་ཚོ་བོད་པ་བཙན་བྱོལ་ནང་ལ་བོད་པ་འབུམ་གཅིག་དང་ད་བའི་ཁྲི་གསུམ་བཞི་ག་ཚོད་ཡོད་པ་མི་རེ་རེ་གི་ཟླ་བ་ལ་སྒོར་མོ་5་5་ང་ཚོ་དེ་ནས་བླུག་ཐུབ་པ་ཡིན་ན། པེ་ཤ་མང་པོ་ཞེ་པོ་ཆགས་ཀྱི་རེད་བ། དམིགས་བསལ་གྱིས་ང་ཚོ་ཕྱི་རྒྱལ་དུ་ནི་སྒོར་མོ་5་5་དཔེར་ན་ཁེ་ན་ཌ་ཡི་སྒོར་མོ་དེ་ངས་ཁེ་ན་ཌ་ཡི་སྒོར་མོ་5་བླུག་ཡུ་རོབ་དེ་གིས་ཡུ་རོབ་ཀྱི་སྒོར་མོ་5་བླུག་ཨ་ནི་ཨ་རི་དེ་གིས་ཨ་རི་ཡི་སྒོར་མོ་5་བླུག་རྒྱ་གར་དེ་གིས་རྒྱ་གར་སྒོར་མོ་5་བླུག་པ་ཡིན་ན། བལ་ཡུལ་དེ་གིས་བལ་ཡུལ་སྒོར་མོ་ག་རེ་བླུག་པ་ཡིན་ན། གང་ལྟར་འདི་བསྡོམས་ཡོང་དུས་པེ་ཤ་མང་པོ་ཆགས་ཡོང་། འདི་པེ་ཤ་མང་པོ་འདི་ད་བོད་ནང་ནས་ང་ཚོ་བོད་ནང་ནས་རང་ལུས་མེར་སྲེག་བཏང་པ་ཡིན་ན། བཙན་བྱོལ་ནང་ནས་རང་ལུས་མེར་སྲེག་སུ་རང་ལུས་མེར་སྲེག་བཏང་པ་ཡིན་ན། འདི་ནང་མི་ལ་ང་ཚོས་རོགས་པ་འདྲ་བོ་ཅིག་ད་དེ་འདྲའི་ལས་འགུལ་དེ་འདྲ་སྤེལ་ཐུབ་པ་ཡིན་ན་དངོས་གནས་ང་ཚོ་ཅིག་ཡག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་མིན་ན་ང་ཚོ་ རང་ལུས་མེར་སྲེག་བཏང་ཕ་མ་ཁ་ཚ་ད་པ་ཕ་གྲོངས་པ་ཡིན་ན་དེ་སྤུ་གུ་ཨ་མ་ཁ་ཤས་ལ་སྤུ་གུ་གཉིས་གསུམ་བཞི་དེ་འདྲ་འདུག་གྲོངས་ཟེར་བ་དེ་འདྲ་དེ་ཚོ་སུས་ལྟ་རྟོག་བྱེད་ཀྱི་རེད་སྙིང་རྗེ། དེ་ཚོ་ད་དེ་གས་དེ་རང་ལུས་མེར་སྲེག་བཏང་མཁན་ཚོ་རྗེས་མ་ནི་བོད་ནས་ཚུར་རྒྱ་གར་སླེབས་ན་ནི་ང་ཚོ་སྐད་ཆ་ཐུག་གི་མི་འདུག་ད་ང་ཚོ་ཧ་གོ་གི་ཡོད་རེད། དཔེར་ན་དོན་གྲུབ་དབང་ཆེན་འདྲ་བོ་ཆ་མཚོན་པ། དོན་གྲུབ་དབང་ཆེན་ལ་ད་ལྟ་ཡིན་ན་ཡི་ད་མི་ཁ་ཤས་ཤིག་སྡུག་རུས་སྙིང་རྗེ་ལ་འགྲོ་བསྡད་ཀྱི་འདུག་དོན་གྲུབ་དབང་ཆེན་རེད། མགོ་ལོག་འཇིགས་མེད་རེད། ད་མགོ་ལོག་འཇིགས་མེད་ར་དེ་ཚོ་ལ་ད་ལྟ་ཡིན་ན་སྡུག་པོ་བཏང་འགྲོ་བསྡད་ཀྱི་འདུག་ད་ཤུགས་ཤུགས་ང་ཚོ་ཕན་གྱི་མི་འདུག་དེ་འདྲའི་ང་ཚོ་ཁ་ཡོད་ལག་ཡོད་ཀྱི་ལས་གཞི་དེ་འདྲས་ཅིག་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་བརྩམས་ཐུབ་པ་ཡིན་ན། ང་ཚོ་མི་རིགས་ཀྱི་ལ་རྒྱ་གོང་འཕེལ་བཏང་ཡ་དང་མི་རིགས་ཀྱི་མཐུན་སྒྲིལ་གོང་འཕེལ་བཏང་ཡ་དང་འཐབ་རྩོད་ཀྱི་ནུས་པ་གོང་འཕེལ་བཏང་ཡ་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་དེ་འདྲའི་སྒོར་མོ་ལྔ་ཅིག་སྤྲད་པ་ཡིན་ན་ད་སྐུ་ཞབས་ཚོ་གིས་སྤྲད་ཀྱི་ར། སྐུ་ཞབས་ཚོ་ནི་དགེ་བཤེས་མཁན་པོ་ད་ཅིག་རྙིང་མ་ས་སྐྱ་ཚང་མ་གིས་སྤྲད་གནང་གི་ར། སོང་ཙང་ང་ཚོ་འདི་འདྲའི་ཐོག་ལ་ཡང་ང་ཚོ་གིས་བསམ་བློ་བཏང་ན་ཡག་པོ་ཡོད་རེད་འགྲོ་བསམ་གྱི་སོང་ཙང་། འདི་གཅིག་ཞུ་ན་བསམ་སོང་། ད་ང་ཚོ་བོད་པ་སུ་སུ་ཡིན་ན་འཐབ་རྩོད་ཀྱི་ཐོག་ལ་ཚང་མ་གིས་ནུས་པ་བཏོན་དགོས་དེ་གལ་ཆེན་པོ་རེད་བ། འདི་ནས་ད་དམིགས་བསལ་གྱི་ད་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན་ར། ད་ནི་གྲོས་ཚོགས་ནང་ཕེབས་མཁན་གྱི་ད་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་ལ། བཀུར་འོས་སྤྱི་འཐུས་ནང་ཁུལ་ཁ་ཤས་ད་དྲི་བ་བཏོན་ཐུབ་མཁན་ཡིན་ནའི་ད་ཡ་མཚན་པ་གཅིག་ག་འདུག་ལབ་ན་ཁ་སང་གྲོས་ཚོགས་ནང་ཡར་ལངས་དཔེར་ན་ཟླ་བ་ཕུན་སྐྱིད་ལགས་ཡར་ལངས་ནས་འགྲོ་བ་ང་ལངས་ནས་འགྲོ་བ་ལ་གལ་ཚོར་བ་གལ་མེད་ར། ཁོ་འགྲོ་ཆོག་པ་ཡིན་ནའི་ཁ་ཁྱོན་ནས་མ་གྲག་མཁན་སྤྱི་འཐུས་དེ་འདྲ་འདུག་དེ་ཚོ་ཡར་ལངས་ནས་འགྲོ་གི་འདུག་ར། དེ་ཚོ་གང་ཞིག་ངོ་ཤེས་ར། ཁ་གྲག་མཁན་ཚོ་ཡིན་པ་ཡིན་ན་ལངས་ན་ཁ་གྲག་མཁན་ཚོ་ག་རེ་བྱས་ནས་ལངས་དགོས་ལབ་པ་ཡིན་ན། ཁོ་ཁ་ནས་བཤད་ས་སྐད་ཆ་བཤད་ས་གོ་སྐབས་མི་འདུག་ལབ་ནས་ལངས་དགོས་གཙོ་བོ་དེ་རེད་ད། དཔེར་ན་རྒྱ་གར་ནང་ལ། རྒྱ་གར་ནང་གྲོས་ཚོགས་ལངས་མཁན་རིགས་ག་ཅི་ལངས་དགོས་ལབ་ན་དཔེར་ན་རྒྱ་གར་གྲོས་ཚོགས་ད་ལྟ་གྲོས་ཚོགས་གོང་མ་འོག་མ་གཉིས་དཔེར་ན་གྲོས་ཚོགས་འོག་མ་ལ་ལོག་ས་བྷ་གྲོས་ཚོགས་གོང་མ་ལ་ལོག་ས་བྷ་ལ་ཚོགས་གཙོ་འབྱོར་བ་སྤྱི་འཐུས་ཚོགས་གཙོ་དེ་BJP་མི་རེད། ད་མིང་ག་རེ་ཨོ་པ་རའི་ཟ་ད་དྲན་པ་བརྗེད་ང་ཚོ་སླེ་མར་ཆོས་ཁོ་རེད། ཁོ་BJP་མི་རེད། BJP་མི་ཡིན་དུས་ད་ཀོང་རེས་ད་ཚོགས་མ་ཁོ་ཚོས་ག་རེ་ལབ་པ་ཟེར་ན། གྲོས་ཚོགས་ཀྱི་ཚོགས་གཙོ་དེ་དངོས་གནས་བྱས་ན་དཀྱིལ་མ་དེ་ངའི་མི་ཞིག་དགོས་རེད། ཡིན་པ་ཡིན་ན་ཁོ་BJP་མི་རེད་སོང་ཙང་ང་ཚོ་ལ་སྐད་ཆ་བཤད་གོ་སྐབས་སྤྲད་ཀྱི་མི་འདུག་སྐད་ཆ་བཤད་གོ་སྐབས་སྤྲད་ཀྱི་མེད་པ་སོང་ཙང་ད་ང་ཚོ་སྐད་ཆ་བཤད་ས་མི་འདུག་ཨ་ནི་ང་ཚོ་ཡར་ལངས་ནས་འགྲོ་གི་ཡོད། ཨ་ནི་ཕྱི་ལོགས་ལ་སྐད་རྒྱག་གི་ཡོད་དེ་ཟེར་གྱི་ཡོད་རེད་ད། ད་ང་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་སྤྱི་འཐུས་ཚོགས་གཙོ་གིས་ཆ་ཚང་ལ་གོ་སྐབས་སྤྲད་ཀྱི་འདུག་ཁ་ཤས་ཁ་གོ་གྲག་ཡ་མི་འདུག་ཨ། ཁ་གྲག་ཡ་མེད་ན་ཡ་ག་ཚོད་ཟླ་བ་ཕུན་སྐྱིད་མཉམ་དུ་ལངས་ལིང་ལིང་ལིང་རེ་འགྲོ་བསྡད་ཀྱི་འདུག་ན་དེ་ཡང་ང་ག་རེ་བྱས་ནས་ལངས་ཀྱི་ཡོད་ན་བསམ་གྱི་འདུག་ད་ར། ཞེན་ཁོག་ཟླ་བ་ཕུན་སྐྱིད་ལ་རྒྱབ་སྐྱོར་ཡོད་ལ་རྣམ་པ་བསྟན་བྱས་ཏེ་ལངས་ཀྱི་ཡོད་ན། ལངས་ཀྱི་ཡོད་ན་དེ་ནོར་རེད། གྲོས་ཚོགས་ནང་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་གྲོས་ཚོགས་ནང་ལ་སྐད་ཆ་བཤད་གོ་སྐབས་མི་འདུག་ཟེར། འདི་ལ་མོས་མཐུན་མིན། གོ་སྐབས་མེད། སྐད་ཆ་བཤད་གོ་སྐབས་མི་འདུག་ཨ་ནི། གནད་དོན་འདི་ལ་ང་མོས་མཐུན་མེད་ཡིན། མོས་མཐུན་མེད་པ་ཡིན་ན་མོས་མཐུན་མེད་བསམ་ཚུལ་བཤད་ས་མི་འདུག་སོང་ཙང་ང་ལངས་ཀྱི་ཡོད་ལབ་དགོས་རེད་ད། ཁ་ཤས་ཁ་བར་གྲག་མི་འདུག་ར་ལངས་འགྲོ་གི་འདུག་དཔེར་ན། ད་ལྟའི་དུས་ཚོད་བོད་རྒྱ་ནག་ཤར་ཕྱོགས་ཡིན་མིན་ཐོག་ལ་དྲི་བ་བཏང་མཁན་མང་ཆེ་ཆེ་མདོ་སྟོད་སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་དང་ནི་དེ་གས་དེ་རེད་འདུག་ད་མང་ཆེ་ཆེ་ལབ་ཀྱི་ཡོད་ད། གཞན་པ་ཚོ་དྲི་བ་བཏང་གི་མི་འདུག་དངོས་གནས་བྱས་ན་ད་ལྟའི་དུས་ཚོད་བོད་རྒྱ་ནག་ཆ་ཤས་རེད་མ་རེད་ཟེར་ཏེ་བོད་མི་ས་ཡ་དྲུག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་བ། ད་ག་ནས་མི་འབོར་གྲངས་བཤེར་ནས་མེད་ན་རྒྱབ་གཉེར་ཡིག་ཆ་བཅད་ཀྱི་ཡིན། ཅི་ཅི་འོས་བསྡུ་འཕྲོག་གི་ཡིན་ཟེར། འཕྲོག་ས་དེ། འཕྲོག་མཁན་དེ་བོད་མི་སྒྲིག་འཛུགས་རེད་དེ། འཕྲོག་ས་གནོད་སྐྱོན་གནོད་འཚེ་ཕོག་ས་དེ་བོད་མི་ས་ཡ་དྲུག་ལ་གནོད་འཚེ་ཕོག་གི་ཡོད་རེད་ད། མ་གཏོགས་མདོ་སྟོད་གཅིག་པུ་གི་འོས་བསྡུ་འཕྲོག་ཡ་དེ་ནས་མ་རེད་བ། དཔེར་ན་ང་འདྲ་ན་དབུས་གཙང་ར། ངའི་འོས་བསྡུ་ཐོབ་ཐང་འཕྲོག་པ་ཡིན་ན་དེ་ང་དབུས་གཙང་ཅིག་རེད་མ་གཏོགས་ང་མདོ་སྟོད་མ་རེད་ད་ང་། རེད་བ་ཡ། ད་ག་ནང་བཞིན། ཨ་རིའི་ནང་ལ་གསར་འགོད་པ་སྐད་མ་བཏང་བའི་རྐྱེན་གྱིས་ང་ཚོའི་སྤྱི་འཐུས་ཀྱི་ཚོགས་ཆེན་འདི་ལས་དོན་འཛམ་བུ་གླིང་ལ་མ་ཁྱབ་པ་དེ་ཡིན་པ་ཡིན་ན་ཡང་འདི་མདོ་སྟོད་སྤྱི་འཐུས་ཀྱི་གྱོང་གཅིག་དང་ཆོས་བརྒྱུད་སྤྱི་འཐུས་གྱོང་གཅིག་མ་རེད་བ། འདིའི་སྒང་ལ་དབུས་གཙང་སྤྱི་འཐུས་ཡིན་ན་རེད། མདོ་སྨད་སྤྱི་འཐུས་ཡིན་ན་རེད། བྱང་ཨ་རིའི་སྤྱི་འཐུས་ཡིན་ན་རེད། ག་རེ། ཡུ་རོབ་སྤྱི་འཐུས་ཡིན་ན་སུ་གང་གིས་དྲི་བ་བཏང་གི་མི་འདུག་བ། དྲི་བ་བཏང་མཁན་དེ་དབང་འདུས་རྡོ་རྗེ་ལགས་ཀྱིས་དྲི་བ་ཅིག་བཏང་སོང་། ཨ་ནི་བཀུར་འོས་སྤྱི་འཐུས་བློ་བཟང་དཔལ་ལྡན་ལགས་ཀྱིས་དྲི་བ་ཅིག་བཏང་སོང་། སྤྱི་བཏང་གི་དོན་དག་གཅིག་ཡིན་པ་ན་དྲི་བ་དྲི་སྟངས་འདྲ་མི་འདྲ་ཡོང་ཆོག་གི་རེད་བ། དྲི་བ་དྲི་སྟངས་འདྲ་མི་འདྲ་རྐྱེན་གྱིས་སྤྱི་འཐུས་རྣམ་པ་ཚོ་ཡར་བཞེངས་པ་ན་སྐྱོན་ག་རེ་ཡོད་ཡིན་ན་བཞེངས་མཁན་མི་འདུག་བ། དེ་ང་ཚོ་ཧ་གོ་དགོས་གཅིག་དེ་རེད་དོ། ཁ་ཤས་དེ་ཚོ་ཡང་ང་ཚོ་བསམ་བློ་བཏང་དགོས་རེད་བ། དྲང་པོ་བཤད་ན་རེད་བ་ཡ། འོ་འདི་གཅིག་ཞུ་ཡས་ཡ་ནི་ད་དེ་འདྲའི་འགྲོ་བཞིན་རྣམ་པ་ཚོ་ལ་ནི། ཡང་ང་ཚོ་སང་ཉིན་གནངས་ཉིན་ད་ལྟ་གནད་དོན་འདི་ནང་ལྷག་ད་ལྟ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དཔེར་ན་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གྱི་ཞིབ་འཇུག་སྙན་ཐོ་ཟེར་ད་ལྟ་ང་ལ་རག་མ་སོང་། གལ་སྲིད་ནི་རག་པ་ཡིན་ན་ཡང་རྣམ་པ་ཚོ་འདི་ནང་ལ་ཡང་ང་ཚོ་མང་ཚོགས་ཡང་མཁྱེན་དགོས་པའི་ག་རེ་ག་རེ་ཡོད་མེད་ད་ཁ་ཤས་ཀྱིས་ཁ་སང་དོ་སྣང་མ་བྱུང་བ་དེ་ནི་ཡོང་གི་རེད་བ། ཡང་ག་རེ་ག་རེ་བྱུང་གི་ཡོད་མེད་འདི་ཚོ་ང་ཚོ་ལྟ་ཆོག་ད་ད་ལྟ་སྤྱི་འཐུས་ཚོ་ལྡི་ལི་ལ་ཐབས་ཇུས་ཚོགས་འདུ་ཟེར་ཚོགས་བསྡད་ཀྱི་ར། ཨ་ནི་ཁ་ཤས་སྤྱི་ཚོགས་དྲ་རྒྱ་ནང་བོད་ཡིག་ཤེས་ལ་མ་ཤེས་ཚོ་ཐབས་ཇུས་འདི་ལ་ཤེས་མི་འདུག་ཐབས་ཇུས་ཐབས་ཇུས་འགྲོ་ལ་དེ་ཡིན་ད། དངོས་གནས་བྱས་ན་ཐབས་ཇུས་ལ་ནི་ཚིག་ཁོ་རང་ཚིག་བཟང་པོ་དང་ཚིག་གོ་རྒྱུ་ཆེན་པོ་ར། ཐབས་དང་ཇུས་ཟེར་འདུག་པའི་ཚིག་ཞུ་ར་ཚོ། འཛམ་བུ་གླིང་ཚང་མ་ཐབས་དང་ཇུས་ཀྱི་སྐོར་རྒྱབ་དགོས་ར། དྲང་པོ་བཤད་ན་འདི་ར་ཆབ་སྲིད་ཟེར་ན་མ་ཟེར་གཙོ་བོ་ཐབས་ཇུས་ར། ཐབས་ཇུས་བཟང་ང་དེ་མི་དེ་ཆབ་སྲིད་མི་ཉན་པ་ཆགས་ཡོད་མི་ད་མི་ཉན་པ་ཆགས་ཀྱི་རེད། ཐབས་ཇུས་ཞེ་དྲག་མེད་རྒྱུ་ད་ག་བ་ཡིན་ན་ལྷག་ཡ་ར། མི་ཚེ་ན་ཡིན་ད་ག་རང་ར། སོ་སོ་ཐབས་ཇུས་ཡག་པོ་ཡོད་ན་ནི་སོ་སོ་མི་ཚེ་ཡིན་ན་ཡར་རྒྱས་ཀྱི་ཕྱོགས་ལ་འགྲོ་གི་རེད། ཐབས་ཇུས་མེད་ན་ག་དུས་ཡིན་ན་རང་འཇགས་བསྡད་ར། སོང་ཙང་འདི་འདྲའི་གི་ད་ཚོགས་འདུ་ཞིག་ལྡི་ལིར་ཚོགས་བསྡད་ཤག་དེ་ཚོ་ཡང་ཡག་པོ་འདྲ་ཞིག་མཐོང་སོང་། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ནས་ཁ་ཤས་ཀྱིས་ལབ་ཀྱི་འདུག་ད་སྤྱི་འཐུས་ཚང་མ་ཕྱོགས་གཅིག་ལ་འགྲོ་གི་འདུག་ཟེར། དེ་འདྲའི་རང་མ་རེད་དོ། དཔེར་ན་ངས་དཔེ་བཞག་པ་ཡིན་ན། དཔེར་ན་ས་ཁང་དང་འབྲེལ་བའི་ཐོག་ནས་བསྐྱར་བཅོས་བྱས་པའི་སྐབས་སུ། གསེར་རྟ་ཚུལ་ཁྲིམས་ཀྱིས་ཨ་ནི་འདི་ཁྲིམས་འཆར་འདི་ད་ལྟ་བྲེལ་བ་ཚ་དྲགས་ཤག་མགོ་ཚོས་ཀྱི་མི་འདུག་ཞིབ་འཇུག་ཚོགས་ཆུང་བཙུགས་དགོས་འདུག་ཟེར་དུས་ག་ལ། ཚོགས་ཆུང་ལ་སྤྲད་དགོས་འདུག་ཟེར་དུས་ག་ལ་དཀོན་མཆོག་ཡར་འཕེལ་ཡར་བཞེངས་བྱས་འདི་སྤྲད་དགོས་མི་འདུག་ལག་པ་བརྐྱངས་བཞག་འགྲིག་གི་རེད་ཟེར། ཁོ་གཉིས་མཚུངས་མ་སོང་བ། ཡང་དོན་དག་ག་རེ་ཡིན་གཅིག་སྒང་ལ་རེད། ཡང་སྨོན་ལམ་མཐར་ཕྱིན་ལགས་ཡར་བཞེངས་བྱས། དཀོན་མཆོག་ཡར་འཕེལ་ལགས་ལ། དཀོན་མཆོག་ཡར་འཕེལ་གྱིས་ད་གིན་ཁོ་རང་བཀུར་འོས་སྤྱི་འཐུས་འདི་གིས་ད་གིན་མི་གཞན་པ་ལ་ནི་བཀའ་ཤག་གི་ཚབ་མ་བྱེད་ལབ། ཡང་ཁོ་རང་གིས་ཡང་བཀའ་ཤག་གི་ཚབ་བྱེད་ཀྱི་འདུག་ཟེར། དེ་འདྲའི་ཁོ་ཚོ་ནང་ཁུལ་ཏོག་ཙམ་ཏོག་ཙམ་འདྲ་ཡོང་འདུག་དེ་འདྲ་ཡིན་དུས་ང་ཚོ་ཚང་མ་ཡང་ཕྱོགས་གཅིག་ལ་སྤུངས་བྱས་དེ་འདྲའི་མ་རེད་དོ། དེ་ཚོ་ང་ཚོ་མཐོང་ཡ་ཡོད་པ་དེ་འདྲ་རེད་བ། དེ་ཚོ་འཁྲབ་སྟོན་འཁྲབ་བཞག་པ་དེ་འདྲ་གང་ཡང་མ་རེད་བ། དེ་འདྲ་ཡིན་དུས། ཡང་འདི་ག་རེ་ཡིན་ན་ཅིག་བསམ་གྱི་འདུག་ར། སོང་ཙང་འདི་ཚོ་ཡང་ང་ཚོ་ཡི་ཅིག་རྒྱ་ཆེ་མང་ཚོགས་ཀྱི་ད་ངས་མཁྱེན་རྟོགས་རང་ཆེད་དུ་ཞུ་གི་ཡོད། ཨ་ནི་སྤྱིར་བཏང་གྲོས་ཚོགས་ལྟ་མཁན་འདི་ད་སྔ་མ་ཙམ་ན་ཡར་རྒྱས་ཞེ་པོ་ཡང་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ན་ང་ཚོ་སྤྱི་འཐུས་གྲོས་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ལྟ་མཁན་དམིགས་བསལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་དྲ་རྒྱ་ལྟ་མཁན་དཔེ་ཉུང་ཉུང་རེད། ཡིན་པ་ཡིན་ན་ད་ཡང་ན་ནིང་དང་བསྡུར་ན་ད་ལྟ་དཔེར་ན་སྤྱི་འཐུས་གྲོས་ཚོགས་འདྲ་བོ་ཡིན་པ་ཡིན་ན། ང་རང་ཚོ་ངོ་དེབ་ནང་རྣམ་པ་ཚོ་གཟིགས་དང་ཉི་མ་གཅིག་གཉིས་ནང་ལོགས་ལ་མི་ཁྲི་གཅིག་དང་ཕྱེད་ཀ་གཉིས་ཀྱིས་དེ་འདྲ་ལྟ་འགྲོ་གི་ད། ཡུ་ཊུབ་ནང་ལ་ཡིན་པ་ན་ཁྲི་གཅིག་དང་ཁྲི་གཉིས་བར་ལྟ་འགྲོ་གི་ད། དེ་བྱེད་དུས་མི་ཁྲི་བཞི་ཀྱིས་ལྟ་འགྲོ་གི་ད། གྲོས་ཚོགས་ཚོ་ཡ། གྲོས་ཚོགས་ཚོ་མི་ཁྲི་བཞི་ལྟ་གོ། མི་ཁྲི་བཞི་ལབ་དུས་ག་ལ་བོད་མི་སྒྲིག་འཛུགས་ཀྱི་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་འོས་བསྡུ་འདྲ་བོ་ཆ་མཚོན་པ་ཡིན་ན། སྲིད་སྐྱོང་འོས་ཐོབ་མཁན་དེ་འོས་ཤོག་ཁྲི་གསུམ་རག་ན་མི་དེ་ཧ་ལམ་ཧ་ལམ་ཐོབ་འགྲོ་གི་རེད་ད་གང་ལྟར། དེ་བྱེད་དུས་ང་ཚོ་མི་ཁྲི་བཞི་གིས་ལྟ་ཟེར་ན་ཡག་པོ་གྲངས་ཀ་ཡག་པོ་ཞེ་པོ་ཞིག་ལྟ་ཡོད་རེད་ད་ང་ཚོ་ར། བརྒྱ་ཆ་50 60་དེ་འདྲས་ལྟ་བ་ཆགས་འགྲོ་གི་སོང་ཙང་དེ་ཚོ་དོན་ལྟ་བ་ཡིན་ན་ཡང་ང་ཚོ་ཡར་རྒྱས་རེད་བསམ་གི་འདུག་ཨ་ནི་དཔེར་ན་ཐད་གཏོང་འགྲོ་བ་ཡིན་ན་གྲོས་ཚོགས་ཐད་གཏོང་ཚོ་ཁ་ཐུག་ཐད་གཏོང་བྱེད་བསྡད་པའི་སྐབས་སུ་རྣམ་པ་ཚོ་ལྟ་ད་ར་མི་ག་ཚོད་ལྟ་གི་འདུག 1200 300 400 500 600 700 མཚམས་ལ་1800་དེ་འདྲས་ལྟ་གི་འདུག་དེ་ཚོ་ཞེ་པོ་རེད་ད། རྒྱལ་བ་རིན་པོ་ཆེའི་གསུང་ཆོས་དང་ད་བླ་ཆེན་ཁག་གི་གསུང་ཆོས་ནི་དམིགས་བསལ་རེད། དེ་མིན་གྱི་ང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཆབ་སྲིད་དང་འབྲེལ་བའི་བགྲོ་གླེང་ག་རེ་བྱེད་པ་ཡིན་ན་ཐད་གཏོང་ག་རེ་ཚོགས་པ་ཡིན་ན་མི་1000་ལྟ་གི་ཡོད་མ་རེད་ད་གང་ལྟར་མ་ལྟར་ར། སོང་ཙང་དེ་ཚོ་ང་ཚོ་ཡང་ཚོད་དཔག་བྱེད་དམིགས་བསལ་གྱི་ད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ན་སྤྱི་འཐུས་ཁོ་རང་ཚོ་གི་སྐད་ཆ་བཤད་བཞག་པ་དེ་ཚོ་སྤྱི་འཐུས་ཁ་ཤས་ཁོ་རང་ཚོ་བཤད་མཁན་ཚོ་ཁོ་རང་ཚོ་གི་ལྐོག་ལྐོག་བྱས་སྤྱི་ཚོགས་དྲ་རྒྱ་ནང་བཞག་གི་འདུག་ངས་དེ་བཤད་པ་ཡིན་ཟེར་འདྲ་བ་འདི་རེད། ཨ་ནི། དེ་འདྲའི་འདུག་དེ་ཚོ་ཡག་པོ་རེད་བསམ་གི་འདུག་མ་དེ་ཚོ་ཡང་ཁ་ཤས་ཡང་བསམ་བློ་ངན་པ་འོས་ཤོག་ཐོབ་པའི་དོན་དུ་བཀྲམ་དགོས་དེ་འདྲ་མ་རེད་ད། དེ་ག་རེ་མཚོན་གྱི་ཡོད་རེད་ཞུས་པ་ཡིན་ན། སྤྱི་འཐུས་རྣམ་པ་ཚོ་གིས་ག་རེ་དགོངས་ཀྱི་ཡོད་ལབ་ན་ཁོ་རང་ཚོས་ག་རེ་བྱས་པ་དང་མང་ཚོགས་ཀྱིས་ཤེས་རོགས་བྱེད་ན་བསམ་གྱི་ཡོད་རེད་ད། རྒྱུག་པ་ལེབ་རྡུང་བཏང་བ་མ་ཡིན་པ་རེད་བ། དབུས་གཙང་ཡིན་ན་རེད། མདོ་སྨད་ཡིན་ན་རེད། མདོ་སྟོད་ཡིན་ན་ཆོལ་ཁ་སུ་ཡིན་པ་ཡིན་ན། ཁོ་རང་ཚོ་གི་གྲོས་ཚོགས་ནང་ག་རེ་བཤད་བཞག་པ་དེ་མང་ཚོགས་ཀྱིས་མཁྱེན་རོགས་བྱེད་ན་བསམ་གྱི་ཡོད་རེད། དེ་བྱས་ནས་ཁོ་རང་ཚོ་གིས་དེ་ལྐོག་བྱས་མང་ཚོགས་ལ་བཀྲམ་གྱི་ཡོད་རེད། ག་ས་མང་ཚོགས་ཀྱིས་ཉི་མ་ཉིན་གང་ལྟ་ཐུབ་མ་རེད། དྲང་པོ་བཤད་ན་ལྟ་ཐུབ་མ་རེད། མང་ཆེ་ལས་ཀ་ཡོད་རེད། སྤྱི་འཐུས་རྣམ་པ་ཚོ་བ་འདི་ཡོད་དུས་འདི་ག་རེ་འདི་ཡོད་པ་དེ་ག་རེ་མཚོན་གྱི་ཡོད་རེད་ཞུ་བ་ཡིན་ན། སྤྱི་འཐུས་རྣམ་པ་ཚོ་གིས་མང་ཚོགས་ལ་འགན་འཁྱེར་གྱི་ཡོད་པ་དེ་མཚོན་གྱི་ཡོད་རེད། ང་ཚོ་མང་ཚོགས་ཡིན་པ་ཡིན་ན་དངོས་གནས་ཡག་ག་དེ་ཡག་ག་རང་བྱས་པ་དེ་ཟུར་དུ་བཏོན། སྤྱི་ཚོགས་དྲ་རྒྱ་ནང་བཀྲམ་ཡས་དང་བསམ་ཚུལ་བཤད་ཡས་དང་བསྟོད་བསྔགས་ཕུལ་ཡས་དེ་ག་རེ་མཚོན་གྱི་ཡོད་ལབ་ན། སྤྱི་འཐུས་རྣམ་པ་ཚོས་མང་ཚོགས་ལ་འགན་འཁྱེར་བ་ནི་མང་ཚོགས་ཀྱིས་ཡིན་པ་ཡིན་ན་ཁྱེད་རང་ཚོ་གིས་ཡག་པོ་བྱས་པ་དེ་ང་ཚོས་ཡག་པོ་མཐོང་གི་ཡོད་ད་ཟེར་གྱི་འདུག་ཆགས་ཀྱི་ཡོད་རེད་ཟེར་ན། སོང་ཙང་དེ་ཚོ་ཡང་ང་ཚོ་རྒྱ་ཆེ་ས་ནས་དགོངས་པ་བཞེས་རྗེས། ལྟ་དགོས་གལ་ཆེན་པོ་རེད་བསམ་གོ། སོང་ཙང་ཐད་གཏོང་ལ་མི་1000། ཁ་སང་ཐེངས་མ་གཅིག་གྲོས་ཚོགས་ཚོགས་མ་ཐུབ་པའི་སྐབས་དེ་མི་ཚང་མ་སྒུག་བསྡད་དང་ངས་ལྟ་གྲོས་1400་དེ་འདྲ་ལྟ་གི་འདུག་དེ་ཚོ་ཡག་པོ་འགྲོ་ཞེས་ད་རེད་བསམ་གི་ཡོད། བཟང་ཕྱོགས་ཀྱི་ང་ཚོ་འགྱུར་བ་བྱེད་ཡ། སྔོན་མ་དང་རྡ་རམ་ས་ལ་ག་རེ་ཚོགས་མ་ཚོགས་ཧ་ཡང་གོ་གི་མེད་ཨ། དྲང་པོ་བཤད་ན་རོ། སྲིད་སྐྱོང་སུ་ཡིན་ད་སྔོན་མ་ཐེངས་མ་གཅིག་ནིའུ་ཡོག་གི་བརྙན་ཐུང་ཅིག་འདུག་ནིའུ་ཡོག་འདུག་བ་ལམ་ཁ་འདུག་བ་སྤྱི་འཐུས་ག་ཚོད་ཡོད་ལ་སྤྱི་འཐུས་གཉིས་ཡོད་ལ་བཀའ་བློན་གཉིས་ཡོད་ཁ་སང་སྲིད་སྐྱོང་གཉིས་ཡོད་གསུམ་ཡོད་འགྲོ་ལ་འདི་འགྲོ་འདི་ད། ད་འདི་ད་ལྟ་འདི་ཅིག་ནིའུ་ཡོག་ད་འདི་ཡར་རྒྱས་འགྲོ་བའི་རེ་བ་ཡོད་རོགས་ད་ལྟ་ཅི་ལ། འོ་འདི་རྣམ་པ་ཚོ་ལ་ཅིག་ཞུ་ཡ་ཡིན། དེ་ནས་རེ་བ་བཞིན་རྣམ་པ་ཚང་མ་ལ་ནི་ཐུགས་རྗེ་ཆེ། མི་ཕལ་ཆེར་400 50 60 70 400 90 500་མ་ཟིན་འདི་འདྲ་ལྟ་གི་འདུག་དཔེ་མི་སྲིད་མང་པོ་རེད་ར་འདི་ཚོ། ང་མི་ཐེབས་ཆག་ཅིག་སྐད་ཆ་ལ་རྣམ་པ་ཚོ་དེ་ག་གསན་གནང་བ་དང་དུས་ཚོད་བཏང་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ལ་ཡང་རྣམ་པ་ཚོ་ཡི་བཅོས་བསྒྱུར་འདྲ་བོ་ནོར་བཅོས་འདྲ་བོ་དེ་འདྲ་ཡོད་ན་མཆན་བྲིས་ན་འགྲིག་གི་རེད་ལ། ཡང་ཟུར་ལ་འབྲེལ་བ་བྱེད་ཅིག་ཁྱེད་རང་ད་ངས་དེ་འདྲ་ཅིག་གསུངས་ས་དེ་བཅའ་ཁྲིམས་དང་མཐུན་གྱི་ཡོད་མ་རེད་ཟེར་འདྲ་བོ་དེ་འདྲ་དང་ནོར་བཞག་འདྲ་བོ་ལབ་ཡོད་ན་ཁོ་ཚུལ་དང་མཐུན་པ་ར། ཨ་ནི་ཡང་ཁ་ཤས་ཀྱིས་ག་དུས་ཡིན་ན་ག་རེ་སྤྱི་ཚོགས་དཀྲུག་མཁན་དང་ཅིག་མང་པོ་ཞིག་ལབ་བསྡད་དེ་ཚོ་ནི་ག་ཚོད་ལབ་པ་ཡིན་ན་མུ་མཐུད་ནས་ལབ་རོགས་གྱིས་ཅེས་ཞུ་ཡིན་ར། ལབ་མ་འོང་ན་ལབ་ཡས་གལ་མེད། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་མར་ཐོན་ཡོང་དུས་ག་ལ་ཚང་མ་གིས་བསྟོད་ར་བཏང་གི་རེད་ཟེར་ཐོན་གོ་མ། ང་མར་ཐོན་ཚར་བའི་རྗེས་ལ་སེམས་པ་ནང་ལ་ཡང་ཟུར་གཅིག་ལ་མ་དགའ་མཁན་ཅིག་ཡོད་རེད་བསམ་ཡོང་གི་རེད་ར། དེ་འདྲ་ཡིན་དུས་ཨ་ནི་དགེ་འདུན་པ་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེ་ཚང་མ་གིས་ཚང་མ་དོ་སྣང་ཞེ་པོ་ཞིག་གནང་དེ་ཐུགས་རྗེ་ཆེ། དཔེར་ན་བཤད་གྲྭ་ཡིན་ན་ད་ཚང་མ་སུ་ཡིན་ནའི་ར། ད་ ད་གང་ལྟར་ང་ཚང་མ་གིས་དོ་སྣང་བྱས་ཏེ་ཁེ་བཟང་རེད། ད་སྔོན་མ་ད་དེ་འདྲ་ཞོ་ད་ལྟ་རྣམ་གྲོལ་གླིང་གི་ད་རྙིང་མ་གི་པད་ནོར་རིན་པོ་ཆེ་སྐུ་གོང་མ་དེ་ད་ལྟ་ད་མ་རེད། ད་ཡང་སྲིད་ད་སྐུ་གོང་མ་དེ་གིས་ད་བཀའ་སློབ་མང་པོ་གནང་། དེབ་ཅིག་ངས་མཇལ་གསུངས་ཅིག་དེ་འདྲ་བྲིས་ད་ཁྱེད་རང་ཚོ་ང་ཚོ་དགོན་པ་ལ་ད་ངེད་ཀྱི་བཤད་གྲྭ་ཚོ་ཁྱེད་རང་ཚོ་རྣམ་གྲོལ་གླིང་ལ་ཐོབ་ཐང་རྩོད་ག་ཐོབ་ཐང་དེ་ཟ་ཡ་བཏུང་ཡ་རག་མ་སོང་ན་ཐོབ་ཐང་མ་རྩོད་རོགས་བྱེད། ཐོབ་ཐང་དེ་སློབ་སྦྱོང་གི་ཐོབ་ཐང་རྩོད་རོགས་བྱེད་ཅེས་པད་ནོར་སྐུ་གོང་མ་བཀའ་སློབ་དེ་འདྲ་ཞིག་ད་དེ་ཚོ་དངོས་གནས་བྱིན་རླབས་ཆེན་པོ་རེད། དེ་ཚོ་ནུས་པ་ཆེན་པོ་རེད། ད་ང་ཚོ་བོད་པ་ཚོ་ཡིན་ད་ག་ར་བོད་གཞུང་འདི་སྤྲད་འདི་སྤྲད་མ་ལབ་པ་ཅིག་ཚང་མ་གིས་དོ་སྣང་བྱས་ཏེ་ཚང་མ་གིས་ངེད་ཀྱིས་དོ་སྣང་བྱེད་ཀྱི་ཡོད་ད་ཁོ་ཡིས་དོ་སྣང་བྱེད་ཟེར་ཞོར་ར་འདི་དགོས་ཡ་འདི་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཡ་བསམ་དགོས་ན་མགོ་ཚོས་མ་ཚོས་ཡོང་གི་ར་སྐད་ཆ་དྲིས་ན་འགྲིག་གི་རེད་མ་རེད། འོ་འདི་ཞུ་ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།